ད་ངེད་ཀྱིས་འདི་ནང་ལ་གཙོ་བོ་གཅིག་ག་རེ་མཐོང་སོང་ལབ་ན་མི་འདས་ད་ཨ་ནི་ཐིའོ་རིས་མང་པོ་ཡོད་རེད། ཨེ་ཇུ་ཀེ་ཤན་སྒང་ལ་རེད་བ། ད་མང་པོ་ཅིག་གིས་ཨེ་ཇུ་ཀེ་ཤན་ལབ་ན་ག་རེ་ལབ་ནས་མང་པོ་བཤད་ཡོད་རེད། ཡིན་ན་ད་འདི་ནང་ལ་གཙོ་བོ་གཅིག་ག་རེ་ལབ་ན་ཨེག་སི་པི་རི་ཡེན་ཤལ་ལར་ནིང་བེ་སི་ལབ་ཡ་ཅིག་ཡོད་རེད་ད། ད་འདི་ནང་ལ་ད་གཙོ་བོ་གཅིག་ད་ལྟ་ང་ཚོས་ཇོན་ཌུ་ཝི་ལབ་ཡ་རེད་ད། ཁོང་ཚོ་གིས་ག་རེ་ལབ་ལབ་ན་learning is a lifelong process ལབ་ཀྱི་ཡོད་རེད་ད། ད་འདི་ང་ཚོ་གི་ལབ་ཀྱི་ཡོད་རེད་ད། མི་ཚེ་གང་ཚ་སློབ་སྦྱོང་སྦྱངས་ནས་འགྲོ་ཡ་རེད་ལབ་ཡ་འདི་ལབ་ཀྱི་ཡོད་རེད། ཡིན་ནའང་གཙོ་བོ་གཅིག་ག་རེ་ལབ་ཀྱི་ལབ་ན་དགེ་རྒན་གྱི་ལས་འགན་གཅིག་ག་རེ་ལབ་པ་ན་ཁྱོད་རང་གིས་གསར་བ་གཅིག་བསླབ་ཀྱི་ཡོད་པ་ཡིན་ན་གསར་བ་འདི་སློབ་ཕྲུག་ལ་ཡ་གསར་བ་མ་ཆགས་ཡ། སློབ་ཕྲུག་ལ་ཡ་སོ་སོ་སློབ་ཕྲུག་གི་ཉམས་མྱོང་ལ་གཞིར་བཞག་པའི་ཐོག་ནས་ཉམས་མྱོང་དང་འབྲེལ་བ་ཡོད་རྒྱུ་ཅིག་བཟོ་ཐུབ་པ་ཡིན་པས་ན་འདི་གིས་ནི་སློབ་ཕྲུག་ལ་ཡ་ཨ་ནི་ཤེས་ཡ་ལ་ཡ་ཕན་མང་ཐོགས་རེད། བཀྲ་ཤིས་བདེ་ལེགས། ད་མང་ཆེ་ཡོད་རེད། མང་ཆེ་ནི་ག་ཚོད་འགྲོ་རེད། ལོ་ག་ཚོད་འགྲོ་གི་རེད། ལོ་7། ལོ་7་འགྲོ་ར། ག་རེ་དེ། ཆིངས་དོན་ཚན་17་བཞག་ན་ཐུག་ཡོད་མ་རེད་ད་ང་གཉིས། རེད་རེད། ཆིངས་དོན་ཚན་17་བཞག་ཚར་བའི་ཤུལ་ནས་ཁྱོན་ནས་འོར་ཐུག་ཡ་རག་ཡོད་མ་རེད། ང་གཉིས་དགྲ་ཆགས་ར། ཆིངས་དོན་ཚན་གྱི་ཡག་པོ་མ་ཤེས་ཅེས་སྡུག་ཅག་བྱས་ར་དེ་ང་གཉིས་དགྲ་ཆགས་ར་ལ་ཡ། རེད། ཨ་ནི། ད་གཅིག་བཤད་ད། གཅིག་ལབ་ད། གཅིག་ལབ་ད། ད་དེ་རིང་ལབ་ད་ལ་ཐེངས་མ་གཉིས་པ་ད། ད་ཁ་སང་སྔོན་མ་སླེབས་དུས་ཙམ་པ་ལ་ཡང་ང་ཕལ་ཆེར་TCS་ཨ་ལེ་ཀུ་ལ་ཡང་དགེ་རྒན་བྱས་ཚར་ཟླ་བ་གཅིག་གཉིས་ཟིན་པའི་གཞུག་ཏུ་བ་ཅིག་ལ་ཡིན་བསམ་གྱི་འདུག་ངས་དྲན་མེད་པས་དྲན་པ་ག་རེ་ཟེར་ནོར་མེད་པ་ཡིན་པས་ན། དེ་ཕལ་ཆེར་2022་ནང་རེད་བས། 23་ནང་རེད། 2022་ཟེར་ཕལ་ཆེར། 22། 22་ནང་ལོགས་ལ་ཡང་ང་གཉིས་ཀྱིས་ནི་ཅིག་ཡང་ལབ་ད་དེ་སྒང་ལ་ཡང་ཨ་ནི་ཅིག་ཤེས་ཡོན་དང་འབྲེལ་བའི་ཅིག་བོད་པའི་སྤྱི་ཚོགས་དང་ཨ་ནི་སོ་སོའི་སློབ་གྲྭ་དང་ཨ་ནི་ཉམས་མྱོང་དང་དེ་འདྲའི་གཞི་བཞག་པའི་ཐོག་ནས་ཅིག་སྐད་ཆ་མང་པོ་འདྲ་ཅིག་བཤད་ཁ་ཆེ་ར་ར། རེད་རེད། ད་དེ་དུས་ཙམ་པ་དེ་དུས་ཀྱི་དུས་ཚོད་འདི་དང་ད་ལྟ་འདི་བར་ལ་ད་སྤྱིར་བཏང་ལོ་གཉིས་ལབ་དུས་ཙམ་པ་དཔེ་ཐུང་ཐུང་རེད། མི་ཚེ་ལ་བརྩིས་སོང་ན་ཡང་བསམ་བློ་ཡག་པོ་བཏང་ན་ང་ཚོ་ཆུ་ཚོད་1་སྐོར་དེ་ལས་ཁུངས་འདི་འདྲའི་དགོང་དག་ལ་སྒུག་ཡག་ལ་དཀའ་ལས་ཞེ་པོ་འདུག་ཡ། ལོ་གཉིས་ལབ་དུས་མང་པོ་ཞེ་པོ་ར། རེད། འདིའི་བར་ལ་ཡང་མང་པོ་བྱུང་ཡོད་རེད། མང་པོ་སྦྱངས་ཡོད་རེད། ནི་ཡང་གནས་ཚུལ་གསར་བ་མང་པོ་ཡོད་རེད། འདི་བྱས་ནས་ཡང་ཅིག་འདི་བར་ལ་སོ་སོ་འཚོ་བ་གསར་བ་དང་གོ་རྟོགས་གསར་བ་མཐོང་ཚུལ་གསར་བ་དེ་འདྲའི་ཨ་ནི་ཡང་དེ་རིང་འདིར་ང་གཉིས་འདིར་བཤད་ཡ་ཅིག་ད་ཁྱོད་འདི་ལ་ཐེངས་མ་གཉིས་པ་འདིར་སླེབས་པ་དེ་ལ་ནི་ཐུགས་རྗེ་གནང་ལབ་ཡིན་ད། རེད་རེད། ད་ཐེངས་མ་དང་པོ་དེ་སྤྱིར་བཏང་གི་ཨ་ནི་རིན་མེད་ཐོག་ནས་སླེབས་རོགས། ད་ཐེངས་མ་གཉིས་པ་དེ་ཕལ་ཆེར་གླ་ཡོད་ཡིན་གྱི་ད། ཡིན་ཤག་ར། གླ་དུ་ཡིན་ཤག་ར་ཨ་མོ། རྩེད་མོ་རྩེ། རྩེད་མོ་རྩེ། རེད་རེད་རེད། ད་སྔོན་མ་སླེབས་ཙམ་པ་ལ་ཡ་དང་པོ་བེ་ཅི་ལར་དེ་Bachelor in Education སློབ་གསོ་དང་འབྲེལ་བའི་ད་ག་རེ་ཟེར་དགོས་རེད། ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་དགོས་རེད། དེ་ཐོན་ཚར་བའི་གཞུག་འདྲ་ཅིག་རེད། ཨ་ནི་ད་ད་ལྟ་ཆ་ནས་ཨ་ནི་སློབ་གསོ་དང་འབྲེལ་བའི་གཙུག་ལག་རབ་འབྱམས་པ་བྱེད་བཞིན་པའི་སྒང་འདྲ་ཅིག་ཆགས་བསྡད་ཡོད་ར། དེ་བྱས་ཙམ་པ་ལ་འདི་བར་ལ་ལོ་གཅིག་གཉིས་ཙམ་གྱི་ཁྱད་པར་འགྲོ་བསྡད་དུས་ཙམ་པ་ལ་འདི་ནང་ལ་འདི་བར་ད་དུང་ནང་བསྟན་སྲི་ཞུ་ཁང་ལ་ནི་ཟླ་བ་ཁ་ཤས་ཟིན་ནས་རེད། ལོ་གཅིག་མ་ཟིན་ཟིན་ནས་རེད། དེ་འདྲའི་ད་ལོ་གཅིག་མ་ཟིན་ཟིན་མ་རེད། ཟླ་བ་ཁ་ཤས་རིང་ལ་ཡ་འདུག་སེ་ནས་ལོ་ཕྱེད་འདྲ་ཅིག་རིང་ལ་ཡ་ལས་ཀ་འདྲ་ཅིག་ཏོག་ཙམ་ཅིག་ཆེ་ཁ་ཆེར་ད། དེ་བྱས་ཙམ་པ་ལ་ཡ་ད་འདིའི་ཉམས་མྱོང་དང་ཨ་ནི་འདི་ཡི་ད་ཅིག་དེ་དུས་ཀྱི་ག་རེ་ཟེར་དགོས་རེད། ཉམས་མྱོང་དང་འདི་ཚོ་ཚང་མ་མཉམ་དུ་ལ་ཡ་བསྡོམས་འགྲོ་དུས་ཙམ་པ་ལ་ཡ་ད་ཏན་ཏན་སོ་སོ་བསམ་བློ་བཏང་ཕྱོགས་སྒང་ལ་ཡ་ཨ་ནི་འགྱུར་བ་མང་པོ་ཞིག་འགྲོ་ཤག་ལ་ནི་ད་ལྟ་ཁྱོད་རང་གི་ཞི་མི་གིས་ལབ་བཞིན་པར་ད་ད་འདི་ལ། ཞི་མི་གིས་བཏང་འདི་ལ། རང་སྡོམ་མ་ཤེས་ལབ་དེ་ཞི་མི་གིས། མི་དེ། རེད་རེད། བདེན་པ་རེད་ཟེར་ནོ། ད་དྲང་པོ་བཤད་པ་ཡིན་ན་རེད། ད་མི་འདི་འགྱུར་བ་ཕྱིན་འདུག་ཡ་ལབ་ཙམ་པ་ལ་ཡང་ཅིག་བསམ་བློ་ཕྱོགས་གཞན་པ་འདྲ་ཞིག་བཏང་པ་ཡིན་ན་ཅིག་ཞེ་དྲག་ཞེ་དྲག་འགྱུར་བ་འགྲོ་མེད་རྒྱུ་འདྲ། ཡང་ཅིག་བསམ་བློ་གཞན་ཞིག་བཏང་པ་ཡིན་ན་ཡང་འགྱུར་བ་ཤུགས་ཆེན་པོ་ཞེ་དྲག་འགྲོ་ཡོད་རྒྱུ་འདྲ། དེ་འདྲ་འདྲ་ཅིག་རེད་འདུག་ཡིན་ན་ཡང་ད་སོ་སོ་ནམ་རྒྱུན་འཚོ་བའི་ཁྲོད་ལ་ཡ་ག་རེ་ཟེར་དགོས་རེད། བསམ་བློ་ཕྱིར་བལྟས་བྱེད་པ་ལབ་དགོས་ར། དེ་འདྲ་མ་བྱས་པ་ཡིན་པ་ཡིན་ན་ཅིག་འགྱུར་བ་འགྲོ་མེད་རྒྱུ་རང་འཇགས་ཡིན་རྒྱུ་འདྲ་ཅིག་འགྲོ་བསྡད་རྒྱུ་འདྲ་ཞིག་ཚོར་གྱི་འདུག་ད་ཁྱེད་རང་གིས་ད་ལྟ་དེ་དྲི་བ་དེ་གནད་འགག་བཏང་བ་རེད། གནད་འགག་བཏང་ཙམ་པ་ལ་ཡ་རང་བཞིན་གྱིས་ཅིག་བསམ་བློ་ཞིག་བཏང་ཙམ་པ་དངོས་གནས་འགྱུར་བ་འགྲོ་འགྲོ་ཤག་བསམ་བསམ་འདྲ་ཞིག་འདུག་རེད་རེད། ད་ད་ལྟ་ཁྱེད་ནི་རང་ད་ལྟ་སློབ་གསོ་ཐོག་ལ་གཙུག་ལག་རབ་འབྱམས་བྱེད་ཡོད་ར། ད་སློབ་གསོ་གི་ མ་སི་ཊར་སི་བྱེད་ཡོད་ར། མ་སི་ཊར་སི་ལབ་ཡོད་ར། ད་གཙུག་ལག་རབ་འབྱམས་ལབ་དུས་ཙམ་པ་ད་ད་ལྟ་འདི་ཨ་རི་ལ་ད་ལྟ་TSP ལ་ཇི་ལྟར་འདི་ཐོབ་ནས་ད་སླེབས་ཀྱི་ར་གླེང་རྒྱུ་ར། ད་ལྟ་འདི་སློབ་སྦྱོང་འདི་རིན་མེད་རག་ཡ་ལ་ཨ་རི་ལ་འདུག་སེ་སློབ་སྦྱོང་བྱེད་ཡ་གོ་སྐབས་རག་ཡ་ལ་ཡང་ཅིག་ད་གྲ་སྒྲིག་མང་པོ་བྱེད་དགོས་ཡ་འདྲ་བོ་དང་འདི་འདྲའི་ཐོག་ལ་རྦད་དེ་སློབ་སྦྱོང་ལ་ཧུར་བརྩོན་ཤུགས་ཆེན་པོ་བྱེད་དགོས་འདུག་ཨ་ཡ། འདི་འདྲའི་ཐོག་ནས་ཡང་ཁྱེད་རང་གི་ཨ་ནི་ད་ཉམས་མྱོང་འདྲ་བོ་ཅིག་དང་འདི་འདྲའི་ག་འདྲ་འདྲ་བོ་བྱུང་སོང་འདྲ་བོ། TSP གི་བརྒྱུད་རིམ་འདི། རེད་རེད། ད་འདི་བརྒྱུད་རིམ་འདི་TSP་གི་བརྒྱུད་རིམ་འདི་དངོས་གནས་ཁོ་ར་ད་ཚེ་ནོར་གྱི་ལབ་ད་ལེ་ཚན་འདི་ལ་ཡ་གསན་གཟིགས་གནང་མཁན་ཚང་མས་ཀྱི་ཏོག་ཙམ་ཤེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། མང་པོ་ཅིག་གིས་TSP་ལབ་ཙམ་པ་ལ་ཡ་ད་ཅིག་Fulbright་དེ་ཨ་ནི་དཔེ་རག་ཁག་པོ་རེད་ལབ་ནས་གཅིག་ཡོད་རེད། རིགས་གཅིག་གིས་འདི་སློབ་སྦྱོང་ཞེ་པོ་ཅིག་དགོས་རེད་མ་གཏོགས་རག་ཁག་པོ་རེད། ད་འདི་ང་འཇོན་གྱི་མ་རེད་ལབ་ནས་རིགས་གཅིག་ཡོད་རེད་བ། རིགས་གཉིས་པ་དེ་ག་རེ་ལབ་ཀྱི་ལབ་ན་Fulbright་ལབ་ཡ་དེ་མི་འདི་དེ་འདྲས་རེད། མི་འདི་ཉ་འཛིན་ཡ་གི་ཉ་ཁུག་ཡོད་རྒྱུ་ནང་བཞིན། དེ་གང་ལ་ཨ་ནི་ཅིག་མི་འདུག་བས་ན་ཨ་ནི་ར་སི་ཁྱོད་ལ་Fulbright་Scholarship་རག་འགྲོ་གི་རེད་ལབ་ཡ་གི་ལྟ་སྟངས་གཉིས་འགྲོ་ཞིག་སྤྱི་ཚོགས་ནང་ལ་འདུག་བསམ་གྱི་འདུག་ར། ད་ལྟ་སྟངས་གསུམ་པ་ཡང་ཡོད་སྲིད་གི། ད་གང་ལྟར་མིན་ད་ངེད་ཀྱི་མཐོང་ཚུལ་ལ་ལྟ་སྟངས་གཉིས་འགྲོ་ཞིག་ཆགས་བསྡད་འདུག་ར། ཡིན་ནའང་ད་ང་རང་གི་ཉམས་མྱོང་གཞིར་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་ང་Fulbright་ལ་དོ་སྣང་སླེབས་ཡ་དེ་ད་དངོས་གནས་བྱས་ན་ང་རང་སྒེར་ལ་ད་ཞེ་དྲག་དོ་སྣང་ཞེ་དྲག་ཡོད་མ་རེད། སྤྱིར་བཏང་གི་ད་ཡིན་ནའི་བསོད་ནམས་མགོན་པོ་ཡོད་ར། ང་ཚོ་གྲོགས་པོ་བསོད་ནམས་མགོན་པོ་ཡོད། Fulbright་ཡིན་གཅིག་མིན་གཅིག་apply་བྱེད་ཁྱོད་བྱེད་ཁྱོད་འཇོན་གྱི་རེད་ལབ་ནས་ཁོ་ང་ལ་སྐུལ་མ་བཏང་བ་ཟེར་ནའི་རེད། ད་བསླབ་བྱ་བརྒྱབ་པ་ཟེར་ནའི་རེད། འདི་ལ་གཞི་བཞག་པའི་ཐོག་ནས་ད་ངས་ཁོ་ཁ་ལ་ཉན་བྱས་ནས་ང་གཉིས་འདུག་ཟེར་ནས་ནི་ཁོ་ང་ལ་རོགས་པ་བྱེད་ཀྱི་བྱེད་ཀྱི་བྱས་ནས་ངས་ཀྱི་Fulbright་གི་ད་དེ་scholarship་འདི་ལ་apply་བྱེད་རྒྱུ་འགྲོ་ཅི་རེད། ད་དེ་ཙམ་པ་ལ་ཡ་རྣམ་པ་ཚང་མ་ཡི་མཁྱེན་གསལ་མཁྱེན་ལ་ག་རེ་དགོས་རེད་ལབ་ན་Fulbright་ལ་ཡ་ལོ་རེ་ནང་ལོགས་ལ་ཡ་ཕྲུ་གུ་བསྡོམས་པའི་ཕྲུ་གུ་བདུན་བཏང་གི་ཡོད་རེད། ནེ་པཱལ་ནས་ཕྲུ་གུ་གཅིག་བྱས། ཨ་ནི་སློབ་ཕྲུག་གཅིག་བྱས། ཨ་ནི་ང་ཚོ་རྒྱ་གར་ནས་ཨ་ནི་སློབ་ཕྲུག་དྲུག་བྱས་ཀྱི་བྱེད་ཙམ་པ་ལ་ཡ་ཁྱོན་བསྡོམས་པའི་བདུན། སློབ་ཕྲུག་བདུན་དགོས་རེད། ད་རྩིས་ཤིག་རྒྱག་ར། རེད། སློབ་ཕྲུག་བདུན་དང་ང་ནོར་མེད་བསམ་སོང་། ཡང་ང་དེ་ཀླད་པ་དེ་ཏོག་ཙམ་ཐང་ཐང་མེད་སྐྱོ་འགྲོ་ཤོར་ད་བསམ་བསམ། འདི་ཙམ་པ་ལ་ཡ་ཨོ་དེ་གི་སློབ་ཕྲུག་བདུན་བཏང་རྒྱུ་དེ་ཙམ་པ་ལ་ང་ཚོ་མི་འབོར་ཆུང་ཆུང་འགྲོ་ར་བ། ད་ར་བ་འབུམ་གཅིག་གི་ནང་ལོགས་ར་བ། ད་འབུམ་གཅིག་གི་ཡས་མས་ར་བ། དེ་ནང་ལོགས་སློབ་ཕྲུག་བདུན་བཏང་དགོས་རེད་ལབ་ཙམ་པ་ལ་ད་དེ་Fulbright Scholarship་དེ་དེ་རྒྱལ་ཁབ་ཅིག་ལ་བརྩིས་པ་ན་ད་ཞེ་པོ་ཅིག་རེད། དེ་ཙམ་པ་ལ་ང་ཚོ་ལ་བརྩིས་པ་ན་མི་འབོར་ཉུང་ཉུང་རེད། དེ་ཙམ་པ་ལ་ཁྱོད་རང་ལ་ཡ་ཨ་ནི་Fulbright Scholarship་གི་རག་ཡ་གི་ཨ་ནི་probability་ཟེར་ར། དེ་ཡིན་ནའི་མང་ཡོད་རེད། ད་མི་འདི་དེ་ཙམ་པ་ལ་ཡ་ཨ་ནི་ད་ལྟ་གཞོན་སྐྱེས་ད་ད་ལྟ་Bachelor་ཐོན་ཚར་རྒྱུ་བྱས། ཨ་ནི་མཉམ་དུ་ཡ་ཨ་ནི་Master་བྱེད་ག་འགྲོ་བཞིན་པ་ཡིན་དེ་ཚོ་ཡིན་པས་ན་དངོས་གནས་Fulbright་ལ་ངེད་ཀྱིས་apply་བྱེད་དགོས་རེད་བསམ་གྱི་འདུག་མི་འདི་བྱས་པ་ན་ཨ་ནི་འདི་གཅིག་ནི་ཨ་ནི་Fulbright་རག་པ་ཡིན་ན་ད་སྐད་ཆ་ལོགས་ཀ་རེད། མེད་ཁོ་འཛམ་གླིང་ལོགས་ཀ་མཐོང་ཡ་རག་ཡོད་ར། ད་འདི་མ་རག་པ་ཡིན་པས་ནས་ཨ་ནི་མི་འདི་སོ་སོ་ཉམས་མྱོང་ཅིག་རེད། འདི་ནང་ནས་ཨ་ནི་སྦྱང་ཡ་ཤེས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཙམ་པ་ལ་ཡ་འདི་ཡིག་ཚད་འདི་བཏང་ཡ་དང་འདིའི་འགྲོ་སྟངས་འདི་ཚོ་ག་འདྲ་ཡིན་མིན་ཅིག་སོ་སོ་ངོས་ནས་འདི་ནང་ལ་འཛུལ་ཞུགས་བྱེད་ཅིག་ལྟ་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ནུ་གི་ད་འདི་ད་ལྟ་Fulbright་གི་ད་འགྲོ་སྟངས་འགྲོ་འདི་ག་འདྲ་ཞིག་རེད་ཞུས་པ་རེད། ད་འདི་ཙམ་པ་ལ་ཡ་འདི་ནང་ལ་གཙོ་བོ་ད་ལེ་ཚན་སྡེ་ཚན་ད་མ་དབྱེ་བ་ཡིན་པས་ན་གསུམ་འགྲོ་ཅིག་ལ་དབྱེ་ན་འགྲིག་རེད། ད་དང་པོ་འདི་ལ་ག་རེ་ལབ་པས་ན་Fulbright་འདི་སྤྱིར་བཏང་གི་ཨ་ནི་ལོ་རེའི་ནང་ལ་ཡོད་པ་རེད། འདི་ཙམ་པ་ལ་ཡ་ད་ལོ་འདི་ཡིན་པས་ན་ཨ་ནི། ད་ད་ལྟ་ཕྱི་ཟླ་11་12་ཟིན་འགྲོ་གི་འདུག་དེ་ཙམ་པ་ལ་ཡ་ཨ་ནི་ཕྱི་ཟླ་2་པའི་ཚེས་29་སྔོན་ལ་ཁྱོད་ཀྱི་application་ཚང་མ་བརྒྱངས་ཚར་བ་ཆོག་རེད། application་བརྒྱངས་ས་དེ་ཁྱོད་རང་ཤེས་རིག་སྒང་ལ་འགྲོ་ན་འགྲིག་གི་རེད། ཨ་ནི་tibet.net་བ་ང་ཚོ་ཤེས་རིག་གི་དྲ་ཚིགས་དེ་ཚོ་ལ་ལྟ་བྱས། ཨ་ནི་དེ་སྒང་ལ་ཡ་form་གཅིག་download་བྱས་ཡོད་རེད། form་དེ་ཕབ་ལེན་བྱས་བྱས་རེད་བ། ཕབ་ལེན་བྱས་བྱས་ནས་form་དེ་གང་ཚ་བརྒྱང་ཡ་བྱས། དེ་མཉམ་དུ་ལ་ཡ་ཨ་ནི་Google Sheet་ཅིག Google Form་ཅིག་བརྒྱང་ཡ་ཡོད་བསམ་སོང་། དེ་མཉམ་དུ་བརྒྱང་ཡ་བྱས། ཨ་ནི་དེ་གསུམ་པ་དེ་ལ་ཡ་ད་ལྟ་ཨ་ནི་གཞིས་འགོ་ནས་ཡིག་ཆ་ལེན་ཡ་གི་གཞིས་འགོ་དང་འབྲེལ་བའི་ཡང་ཅིག་སོ་སོ་གི་ཨ་ནི་རང་བཙན་ལག་དེབ་ཡིན་ནའི་རེད། RC་ཡིན་ནའི་རེད། ཕ་མ་གི་རང་བཙན་ལག་དེབ་ཡིན་ནའི་རེད། RC་ཡིན་ནའི་རེད། སྐྱབས་བཅོལ་རེད་པ། ད་དེ་ཚོ་ཨ་ནི་རྒྱང་ཡ་གི་འདི་འདྲའི་གི་ཨ་ནི་ད་གྲུབ་པའི་ཤོག་གསུམ་རིགས་གསུམ་འདྲ་ཅིག་རྒྱང་ཡ་ཡོད་རེད། དེ་ཚང་མ་རྒྱང་བྱས་བྱས་ཨ་ནི་ད་ལྟ་ཕྱི་ཟླ་ད་ཡོང་རྒྱུ་བསྡད་པའི་ཕྱི་ཟླ་2་པའི་ཚེས་29་གི་སྔོན་ལ་ཡ་ཨ་ནི་འདུག་སེ་ནས་སོ་སོ་form་དེ་ཚང་མ་ཡ་submit་བྱེད་དགོས་ར། ད་ཡ་ཕུལ་ཚར་བ་བྱེད་དགོས་རེད། དེ་བྱས་ཚར་སོང་བ་ཡིན་ན་འདི་ད་འདི་ལ་ཚུད་ཡ་ལ་ཡ་ཨ་ནི་སོ་སོ་དགོས་ངེས་ཅན་ག་རེ་ཡོད་ལབ་ན་ཆ་རྐྱེན་གཉིས་ཤིག་ཚང་དགོས་ཀྱི་རེད། དང་པོ་དེ་ལ་ཁྱོད་རང་Bachelor་ཐོན་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་ཁྱོད་རང་Master་འདོན་བཞིན་པ་ཟེར་ནའི་རེད། ད་ལོ་རིམ་Master་ལོ་རིམ་དང་པོ་ཟེར་ནའི་རེད། ད་དེ་འདྲ་ཞིག་ཐོན་དགོས་ཀྱི་རེད། ད་རྡོག་རྡོག་ལབ་པ་ན་རྒྱ་གར་ནང་ལ་རྒྱ་གར་གྱི་མཐོ་སློབ་ནང་ལ་ཁྱོད་རང་ལོ་བཞི་རིང་གི་ལ་ཡ་སློབ་སྦྱོང་སྦྱངས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ཨ་ལས། ལོ་4་རིང་ག་གི་སློབ་སྦྱོང་དགོས་ཀྱི་ཡོད་རེད། དེ་ག་ཅི་ལབ་ན་ཕྱི་རྒྱལ་ལ་ཡིན་པས་ན་ད་དེ་ཨ་རི་ཡིན་ལ་ཡིན་ན་Master་ཆེད་དུ་ཡ་ད་ག་རང་དགོས་འདུག་བ། ད་མི་འདི་Bachelor་ལོ་4་བྱེད་རྒྱུ་ཞིག་དགོས་འདུག་བ། སྤྱིར་བཏང་དེ་བ་ལ་system་ད་ག་རང་རེད་འདུག་བ། ལོ་4། ད་མི་འདི་ཁྱོད་རང་ཕ་གི་ལ་ཡ་རྒྱ་གར་ལ་ཡ་ཨ་ནི་liberal arts་དེ་འདྲའི་Ashoka་ཟེར་ནའི་རེད། Krea་ཟེར་ནའི་རེད། ད་འདི་མ་ཡིན་པའི་ད་ལྟ་ག་འདུག Ahmedabad University་དེ་ཚོ་འདྲ་བོ་ཡིན་པས་ན་ལོ་4་གི་degree་རེད་འདུག་བ། དེ་ཙམ་ལ་ལོ་4་གི་degree་ཡིན་ན་ཁྱོད་Bachelor་ཐོན་ཚར་བ་ལོ་4་གི་སློབ་སྦྱོང་སྦྱང་རྒྱུ་གི་degree་དེ་ཡོད་ཙམ་ལ་ཡ་རང་བཞིན་གྱི་ཁྱོད་རང་ལ་ཨ་ནི་ད་ལྟ་eligibility criteria་དེ་ཚང་འགྲོ་གི་རེད་བ། འདི་རེད། འོ་དེ་འདྲ་ཚང་དགོས་གོ། ད་འདི་ཚང་གི་ཡོད་པ་བྱས། ཨ་ནི་ཁྱོད་རང་གི་Bachelor་གི་བརྒྱ་ཆ་འདི་བརྒྱ་ཆ་55་གི་སྒང་ལ་ཡིན་པས་ན། འདི་རེད་ད། ཁྱོད་ལ་ཚང་དགོས་ཚང་མ་ཚང་ཚར། ད་ཚིག་ནོར་འགྲོ་ཡིན་པས་ན་ད་ར་ཚང་མ་ཚང་དགོས་རེད་ཁྱོད། གང་ལྟར་མི་འདའ་མི་འདའ། ཨ་ནི་གང་ལྟར་ཚང་གི་ཡོད་ན་ར་ད་TSP་ལ་ཁྱོད་ཚུད་པ་འགྲོ་རེད། ད་གནས་རིམ་དང་པོ་དང་མ་སོང་ནས་ད་ཅིག་གོམ་པ་དང་པོ་དེ་ཁྱོད་བརྒལ་ཚར། ད་གོམ་པ་གཉིས་པ་དེ་ག་ཡིག་ཚད་བཏང་ཡ་རེད་བ། ད་ང་ཡིན་པས་ན་ཨ་ནི་བོད་ཡིག་ཚད་དང་དབྱིན་ཇི་ཡིག་ཚད་གཉིས་བཏང་དགོས་གི་TSP་ལ། ང་དེ་apply་ང་དེ་ཡིག་སྦྱང་ཙམ་པ་ལ་ང་ད་ལྟ་དགེ་རྒན་རེད། དེ་ཙམ་པ་དགེ་རྒན་རེད་བ། ད་ ག་རེ་བྱས་རེད། ཨ་ནི་ཞོགས་པ་འཛིན་གྲྭ་བསླབ་ཡ་ད་ཚང་མ་བྱས་རེད་བ། དགོང་དག་ཆུ་ཚོད་ང་ད་བོད་ཡིག་ཡིག་ཚད་བཏང་ཡ་ལ་ཡ་written test ཅིག་General Written Test ལབ་ཀྱི་རེད། Tibetan ག་རེ་General Tibetan Written Test འདྲ་ཅིག་ལབ་ཀྱི་ཡོད་བསམ་སོང་། ང་ནོར་མེད་པ་ཡིན་ན། འོ་འདི་བཏང་ཡ་ལ་ག་རེ་ཤེས་དགོས་ཀྱི་རེད་ལབ་ན་ར། ཨ་ནི་འདི་ཤེས་དགོས་ཀྱི་རེད། ད་རྒྱལ་རབས་ཐོག་ནས་ཤེས་དགོས་ཀྱི་རེད། རྒྱལ་རབས་ཐོག་ནས་བཏང་གི་རེད། སྤྱིར་བཏང་ཤེས་བྱ་དང་བཏང་གི་རེད། ཨ་ནི་སོ་སོ་ཁ་སོ་ཆབ་སྲིད་དང་འབྲེལ་བའི་བཏང་གི་རེད་ར་བ། ཨ་ནི་བཞི་པ་འདི་ལ་ཡ་ཡིག་སྒྱུར་ཅིག་ཡོད་རེད། ལས་སླ་པོ་ཞེ་དྲག་རེད་འདི་ཚང་མ། ག་རེ་ལབ་ན་རྒྱལ་རབས་འདི་ནི་ང་ཚོ་སྔོན་མ་ཆོས་འབྱུང་དང་རྒྱལ་རབས་ལ་ནི་སྦྱང་གི་ཡོད། བོད་ཡིག་ཀློག་དེབ་སྤྱི་ཚོགས་རིག་གནས་ནང་ལ་རེད་བ། འདི་ཚོ་རེད་ད། ཨ་ལེ། ད་འདི་ཚོ་ཡིག་ཚད་འདི་ཚོ་ཁྲག་ཁྲག་ཤེས་ཀྱི་ཡོད་པས་ན་འགྲིག་ཚར་འགྲོ་ཅི་རེད། ཨ་ནི་འདི་མ་ཡིན་པས་ནི་ད་ཆབ་སྲིད་ཐོག་ལ་ཡིན་ར། ཆབ་སྲིད་ལ་ཡིན་པས་ན་ཨ་ནི་སྤྱི་ཚོགས་རིག་གནས་ནང་ལ་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ད་ག་སོགས་རེད། དམངས་གཙོའི་ཀ་བ་གསུམ་དང་འབྲེལ་བའི་ཨ་ནི་འདི་གི་ཨ་ནི་བྱུང་རིམ་དང་འདི་གི་ལོ་རྒྱུས་དང་འདི་ཅིག་བྱས། རེད་བ། ཨ་ནི་ད་འདི་མ་ཡིན་པའི་སྤྱིར་བཏང་ཤེས་བྱ་ཐོག་ལ་ཡིན་པས་ན་ད་ཅིག་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་གསར་འགྱུར་དང་ག་ར་ག་འདྲ་ཡིན་པས་ན་གང་ད་བོད་པའི་གསར་འགྱུར་ཁག་ཡིན་པས་ན་རེད། ཚགས་པར་ཁག་ཡིན་ན་རེད། འདི་ནང་ལ་ཡ་ཨ་ནི་སྤྱིར་བཏང་གི་བོད་སྐོར་ལ་ཡ་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཐོག་ནས་ལྟ་སྟངས་ག་རེ་འགྲོ་བཞིན་འདུག་ཨ་ནི་གནས་ཚུལ་ག་རེ་ག་རེ་འདུག་བོད་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བསྡད་ཤག་ཡང་ཅིག་བོད་ནས་ཡང་ཅིག་གསར་དུ་ཐོན་པའི་ཨ་ནི་དེ་ཅིག་བོད་སྤྱི་ཚོགས་ནང་ལ་དེབ་གསར་པ་སྐད་གྲགས་ཆེན་པོ་དེ་འདྲའི་སུ་སུ་འདུག་འདི་གི་རྩོམ་པ་པོ་དེ་ཚོ་སུ་སུ་རེད་ཤག་དེ་ཚོ་སེམས་ལ་ངེས་ཡ་ད། ཨ་ལེ་ལེ། ད་འདི་ང་སྔོན་མ་འདི་བསམ་གི་ད་ག་རེ་ཟེར་དེ་ད་ལྟ་ཕུལ་བྷི་རའིཊ་འདི་ཡིན་འདི་འགྲོ་ཡ་ལ་ཡིན་གཅིག་མིན་གཅིག་དགེ་རྒན་བྱས་ནས་སློབ་གྲྭ་འདུག་ཅིག་སློབ་གྲྭ་ལ་ག་རེ་ཟེར་སློབ་ཁྲིད་བྱེད་ཡོད་གི་ཨ་ནི་ཁོ་དེ་ཆ་རྐྱེན་ལ་ཡིན་གྱི་རེད་བསམ་ནས་དེ་ནས་མ་ར་སུ་ཡིན་ནས་འགྲོ་བ་རེད། དེ་ནི་མ་རེད། དེ་ནི་མ་རེད། སུ་ཡིན་པ་ཙམ་གྱིས་འགྲིག་གི་ཡོད་རེད་བ། ད་སོ་སོ་ཉམས་མྱོང་ཡོད་དུས་ཙམ་པ་ལ་ཡང་ད་རའུན་གཉིས་པ་ལ་འགྲོ་ཙམ་ཕན་ཐོགས་ར། དཔེ་ཆ་བཞག་ཡོད་ན་ད་ནང་ང་གཉིས་རའུན་དང་པོ་དེ་ལ་ཡང་བོད་ཡིག་ཡིག་ཚད་དེ་ཞུས་པ་རེད། བོད་ཡིག་ཡིག་ཚད་ཀྱི་ནང་ལ་སི་ལེ་བྷ་སི་ཟེར་ར་དེ་ག་རེ་ག་རེ་ཡོད་མེད་དེ་ལ་སོགས་དེ་མཉམ་དུ་ལ་ཡང་དབྱིན་ཇིའི་ཡིག་ཚད་ཊོ་ཕལ་ཞིག་བཏང་དགོས་ཀྱི་ཡོད་རེད། ཊོ་ཕལ་དེ་600་ག་ཚོད་རེད། 600་ག་ཚོད་ནས་གཅིག་ནང་ལོགས་ནས་ཨ་ནི་ད་ལྟ་550ལོན་དགོས་ཀྱི་ཡོད་རེད་ད། ང་འགྲོ་ཡིན་པ་ན་550ལོན་ཚུབ་སི་འདྲ་བོ་ཞིག་རེད་དུས་ཙམ་པ་ཡིག་ཚད་བཏང་ཙམ་པ། ཨ་ནི་བོད་ཡིག་ཡིན་པ་ན་50རེད། 50ནས་30སྒང་ལ་ལོན་དགོས་ཀྱི་ཡོད་རེད། དེ་རེད། ཨ་ནི་འདི་གཉིས་ཀ་ལོན་པས་ན་ད་ཁྱོད་གནས་རིམ་དང་པོ་དེ་རིང་གི་ཡིག་ཆ་སབ་མིཊ་བྱས་ཆགས་ཚར། གཉིས་པ་དེ་ལ་ཡ་ད་ལྟ་ཡིག་ཚད་དེ་འཕྲོད་སོང་བ་ཡིན་པས་ན་གོམ་པ་གཉིས་པ་དེ་ཚར་ཚར། ད་གོམ་པ་གསུམ་པ་དེ། ཨ་ལས། གོམ་པ་གསུམ་པ་དེ་ན་ག་རེ་ཆགས་ཡོད་རེད། འདི་གོམ་པ་གསུམ་པ་དེ་ན་ག་རེ་ཆགས་ཡོད་རེད། ཨིན་ཊར་བིའུ་རང་ཆགས་ཡོད་རེད། ད་དྲི་རྩད། དྲི་བ་དྲིས་ལན་བྱས། རེད་བ། དེ་ལ་ཡིན་པས་ན་ད་མི་30གདམ་གྱི་ཡོད་རེད། སྤྱིར་བཏང་ཁོང་ཚོ་མི་30གདམ་གྱི་རེད། མི་30དེ་ག་རེ་ལྟ་གི་རེད་ལབ་ན་ཁྱོད་རང་གི་ཨ་ནི་འཛིན་གྲྭ་འདི་ད་ལྟ་བེ་ཆི་ལར་གྱི་ཡིག་ཚད་ཀྱི་འདི་གི་གྲུབ་འབྲས་ལ་ལྟ་ནི་ཨ་ནི་ཊོབ་30བྱོས་ར། འོ་དེ་ཡར་གདམ་གྱི་རེད། ད་ཊོབ་30དེ་ཨིན་ཊར་བིའུ་ལ་འགྲོ་ཡ་རེད། ཨིན་ཊར་བིའུ་རང་ལ། ཨོ་ལེ། ད་དེ་གི་ད་ལྟ་རང་གི་ཀོ་ལེཇ་ལ་འགྲོ་རྒྱུ་གི་མཐོ་སློབ་ལ་འགྲོ་རྒྱུ་གི་ཡིག་ཚད་ཀྱི་གྲུབ་འབྲས་དེ་འབྲེལ་བ་ཡོད་རེད། ཡོད་རེད། ད་འདི་གྲུབ་འབྲས་འབྲེལ་བ་ཡོད་རེད། འདི་གི་25%སྒང་ལ་ཡིན་གཅིག་མིན་གཅིག་དགོས་པ་བྱས། འདི་མཉམ་དུ་ལ་ཡ་ད་དུང་འདི་ལས་མཐོ་བ་ཡོད་ན་ད་འདི་ལས་ཡག་ག་ཡོད་ར། ག་ཅི་ལབ་ན་ནེག་སི་རའུན་འདི་ལ་བོད་ཡིག་ཚད་དང་དབྱིན་ཇི་རང་ཡིག་ཚད་གཉིས་ཀ་ལ་ཁྱོད་ཚུད་སོང་བ་ཡིན་པས་ན་དེ་ནི་ཨིན་ཊར་བིའུ་རའུན་ལ་བདམས་དུས་ཙམ་པ་ཁོང་ཚོ་གི་གལ་སྲིད་མི་30ལས་མང་བ་ཡོད་པས་ན་ཨ་ནི་འདི་ནང་ལོགས་ནི་མི་གལ་སྲིད་བོད་ཡིག་ཚད་དང་དབྱིན་ཇི་ཡིག་ཚད་གཉིས་ཀ་ཚུད་བྱས་མི་50་60སླེབས་ཡོད་ན་འདི་ནང་ལོགས་ནི་ཊོབ་30དེ་སུ་རེད་ཤག་འདི་བདམས་དགོས་ར། ཨ་ལེ་ལེ། ད་འདི་གི་ཨ་ལེ་ལེ་འགོ་ཚུགས་འགོ་ཚུགས། འདི་གི་ནི་འདི་བྱས་ནི་འདི་རྗེས་ནས་ད་དྲི་བ་དྲིས་ལན་འདྲ་བྱས་ད་གཙོ་བོ་བརྒྱུད་རིམ་འདྲ་ག་འདྲས་འགྲོ་རེད་ད། ཨོ་ད་དྲི་བ་དྲིས་ལན་འདི་ལ་ག་རེ་ལབ་པ་ན་དེ་སྔོན་ཁྱོད་རང་གི་ཨ་ནི་ཡིག་ཆ་སབ་མིཊ་བྱེད་ཙམ་ལ་ཡ་འདི་ནང་ལ་TSP་ཕའིལ་བྱེད་ཡོད། TSP་ཕའིལ་འདི་སབ་མིཊ་བྱེད་རྒྱུ་འདི་ནང་ལ་ཡིན་པས་ན་ཁྱོད་རང་གི་སོ་སོའི་སྐོར་བྲིས་ཡོད་རེད། ཨ་ནི་སོ་སོའི་དམིགས་ཡུལ་བྲིས་ཡོད་རེད། ཨ་ནི་སོ་སོ་ཨ་ནི་སློབ་སྦྱོང་འདི་ག་རེ་བྱས་ནས་སྦྱངས་ཡིན། འདི་སྦྱངས་བྱས་མ་འོངས་པ་ལ་ག་རེ་བྱས་ཡིན། ཨ་ནི་སོ་སོའི་ཉམས་མྱོང་ག་རེ་ཡོད། སློབ་སྦྱོང་འདི་དང་འབྲེལ་བའི་འདི་སྐོར་གྱི་ཨ་ནི་དྲི་བ་ཁ་ཤས་ཁག་ཁ་ཤས་ཡོད། འདི་ལ་རྩོམ་བྲིས་ཁ་ཤས་ཡོད་རེད། འདི་ཁྱོད་རང་གི་ངོས་ནས་སབ་མིཊ་བྱས་ཚར་བ་བྲིས་ཚར་བ། ཨ་ལེ་ལེ། འདི་དྲི་བ་དྲིས་ལན་འདི་རང་ཅག་དྲི་བ་བཏང་གི་རེད། ཁོང་ཚོ་གིས་འདི་ད་ག་རང་ནས་ཁྱོད་ལ་བཀར་གྱི་རེད། ད་མི་འདི་ཁྱོད་འདི་ནང་ལ་འདི་འདྲ་ཞིག་བྲིས་འདུག་ཨ། འདི་ག་རེ་བྱས་ནི་རེད། འདི་ཨ་ནི་ཁྱོད་འདི་ནང་འདི་འདྲ་ཞིག་བྲིས་འདུག་ཨ། འདི་ཨ་ནི་འདི་དང་གཅིག་གཞན་པ་ཅིག་དང་མཐུན་གྱི་མེད་པས་ན་འདི་དང་མཐུན་གྱི་མི་འདུག་འདི་ག་འདྲ་རེད། ད་འདི་སྒང་ལ་བཀར་གྱི་རེད། ཨ་ནི་མི་འདི་ཨ་ནི་ཁྱོད་མ་འོངས་པ་ལ་ཨ་ནི་ཚུར་ལོག་ནས་ག་རེ་བྱས་ཡོད། ད་དྲི་བ་མང་པོ་ཅིག་འདི་འདྲའི་སྒང་ལ་བཀར་གྱི་རེད་ད། ཨ་ལེ། ད་དྲི་བ་དེ་ག་རེ་ཟེར་དེ་བོད་སྐད་ནང་བྲིས་ཀྱི་རེད་དབྱིན་སྐད་ནང་རེད། དབྱིན་སྐད། དབྱིན་སྐད་དང་བོད་ཡིག་ལ། ཨིན་ཊར་བིའུ་རའུན་ལ་དབྱིན་སྐད་རེད། ག་ཅི་ལབ་པས་ན་ཨིན་ཊར་བིའུ་བྱེད་ནི་ད་ལྟ་ང་ནོར་མེད་པས་ན་ད་ལྟ་ཨ་རིའི་ཨེམ་བྷ་སི་ནས་མི་སླེབས་ཡོད་བསམ་ཟེར་བ། ཨ་ལེ། ན་འདི་ཙམ་ལ་ཡ་འདི་བྱས་ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་བོད་པ་ནང་ལོགས་ནས་ཨ་ནི་ཤེས་རིག་གི་ལས་བྱེད་བྱས་ཨ་ནི་འདི་གཉིས་མཉམ་དུ་ལ་ཡ་ད་ལྟ་ཤེས་རིག་གི་དྲུང་ཆེ་ཡིན་བསམ་སོང་། ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ད་ལྟ་སྔོན་མ་TSP་ལ་འགྲོ་མྱོང་རྒྱུ་གི་འདི་ནང་ལོགས་ནས་ད་ཅིག་ཨེ་ལུམ་ནའི་རེད་བ། དེ་ཚོ་ནང་ནས་ད་ཅིག་ཉམས་མྱོང་ཡོད་རྒྱུ་ཅིག་བྱས། འདི་མ་ཡིན་པའི་ད་དུང་གཞུང་ཚབ་ཁང་དང་དེ་བ་ནས་མི་གཉིས་གསུམ་འགྲོ་ཞིག་མཉམ་དུ་སླེབས་ཀྱི་ཡོད་བསམ། དེ་ཚོ་ཚང་མ་དབྱིན་ཇིའི་ཐོག་ནས་རེད། ད་དྲི་བ་དྲིས་ལན་འདི། ཨ་ལེ། གོ་སོང་། ད་འདི་དྲི་བ་དེ་ཚོ་ཚང་མ་དེ་དང་པོ་ནས་ད་དེ་ལ་སྙན་ཞུ་རྒྱག་མཁན་མི་དཔེ་མང་པོ་བྱུང་རེད། ད་མི་དཔེ་མང་པོ་འདི་ནང་ནས་མི་30དེ་དྲི་བ་དེ་བདམས་ར། ད་འདི་ནང་ནས་མི་དྲུག་ དྲུག་འདི་ན་སླེབས་འདུག་ར་ད་ཆེ། ད་འདི་སླེབས་ནས་ད་ལྟ་ད་འདི་ཚོ་དཀའ་ལས་བརྒྱབ་ནས་ད་སླེབས་ར། ད་འདི་སླེབས་ནས་ད་ཡང་ཅིག་ད་ལྟ་འདི་ཨ་རི་ལ་ད་མཐོ་སློབ་འགྲོ་གོ་ར། ད་འདི་འགྲོ་དུས་ཙམ་པ་ཅིག་ཡང་ཕ་གི་རྒྱ་གར་ནང་ཡིན་ནའི་རེད། ད་ལྟ་ང་ཚོ་བོད་པའི་ཏཱ་ལའི་བླ་མ་མཐོ་སློབ་ཡོད་ར། དེ་ཡིན་ནའི་རེད། འདི་ཚོ་གི་ཅིག་ཨ་ནི་སློབ་ཁྲིད་བྱེད་སྟངས། སྤུ་གུ་གི་སློབ་གསོ་ལེན་སྟངས་ནི་ཅིག་དང་དེའི་ནང་གི་ནི་ཅིག་ཡང་དགེ་རྒན་སློབ་ཁྲིད་བྱེད་སྟངས་དང་སྤུ་གུ་གི་སློབ་ཁྲིད་བྱེད་སྟངས་བར་ལ་ནི་ཁྱད་པར་འགྲོ་ཆེ་ཤོས་འགྲོ་ག་རེ་མཐོང་སོང་། ཨོ་ད་འདི་ཧང་སང་ཁྱད་པར་ཆེན་པོ་འདུག་ད་ག་ཅི་ལབ་པ་ན་ད་ང་སྤྱིར་བཏང་ཏཱ་ལའི་བླ་མ་ཀོ་ལེཇ་ལ་འགྲོ་ཡོད་མ་རེད། ང་ད་ལྟ་ Christ University ལ་ཅིག་རེད། ད་ Christ Deemed to be University ལ་བརྒྱུད་ནས་མིང་བསྒྱུར་བ་རེད། ཡིན་ན་ཡང་ད་ཅིག་སྦེང་ལོར་ནང་ལོགས་ནས་ཅིག་ཚང་མ་ཡི་རྒྱ་གར་སྤྱི་ཚོགས་ནང་ལ་ཅིག་ Christ University དཔེ་ཡག་པོ་རེད་ལབ་ཅིག་རེད། ད་མི་འདི་ད་འདི་ལ་ཕྱིན་པའི་ཁུལ་རེད། ད་མི་འདི་ཡང་ད་མི་འདི་འདི་ད་འདི་འགྲོ་ཅིག་ཀོ་ལེཇ་ལ་འགྲོ་ག་ཆེ་རེད། བྱེད་ཙམ་ལ་ཡ་འདི་ནང་ལ་ཡ་ང་སྦྱང་ཡ་འདི་ཡ་སའེན་སི་སྦྱང་ཙམ་ལ་ཡ་ད་ཕ་གི་བསླབ་སྟངས་ད་འདི་ཚང་མ་འགྲོ་ཅིག་ག་རེ་ལབ་པ་ན། ཐི་ཨོ་རི་ཊི་ཀལ་ཞུ་ཡོད་རེད། ག་ཅི་ལབ་ན་ད་དགེ་རྒན་གྱིས་ང་ལ་འགྲོ་ཅིག་གང་ལ་བསྡད་ཅིག་ཨ་ནི་ PowerPoint presentation བྱེད་བྱེད་བྱེད་ལབ་ཀྱི་རེད། ཨ་ནི་ང་ཚོ་འོག་ནས་ཉན་ཡ་རེད། ད་མི་འདུག་ཡིན་ཡང་ད་བེང་ཀིང་སིས་ཊེམ་འགྲོ་ཡོད་རེད། ད་མི་འདུག་སློབ་ཕྲུག་འདི་མི་འདུག་པེ་སིབ་ཨོབ་ཛར་ཝར་བྱས་ད་སྐོར་ནོ་ལེཇ་ཞུ་བསྡད་ནི་མི་འདུག་ཞུ་བསྡད་ནི་མི་འདུག་དབང་དང་མ་སོང་ནས་ཞུ་བསྡད་ཡ་བྱས། དགེ་རྒན་གྱི་ལྟ་སྟངས་འདི་ག་རེ་རེད། ད་འདི་འདྲའི་གི་སློབ་ཁྲིད་སྟངས་ཀྱི་སིས་ཊེམ་འདི་ནང་ལ་དགེ་རྒན་གྱི་ལྟ་སྟངས་འདི་ག་རེ། སློབ་ཕྲུག་ཅིག་གང་ཤེས་ཀྱི་མེད་རྒྱུ་བྱས། ཨ་ནི་འདི་ full of knowledge བྱས། ཨ་ནི་དགེ་རྒན་གྱིས་སློབ་ཕྲུག་ལ་ཡང་ནོ་ལེཇ་མར་སྤྲད་སྐོར་ད་ཊ་རན་སི་ཕར་བྱེད་སྐོར་ད། རེད་བ། འདི་ལ་ཙམ་པ་ལ་ཡ་ད་རྡོག་རྡོག་ད་འདི་དཔེ་ཊེ་ཌི་ཤི་ནལ་ལབ་ཀྱི་འདུག་ཊེ་ཌི་ཤི་ནལ་ཞུ་བྱོས་ད་འདི་ནང་ལ་རེད་བ། འདི་མ་ཡིན་པའི་ད་འདི་ལ་ག་འདྲ་རེད་ཤག་ཨ་ནི། སློབ་ཕྲུག་དང་དགེ་རྒན་གཉིས་འདྲ་བོ་འདྲ་བོ་བྱས། ཨ་ནི་སློབ་ཕྲུག་དགེ་རྒན་གྱི་བསྐུལ་རྒྱུ་གི་ནང་ལས་དེ་སློབ་ཕྲུག་གི་བློ་བྱས། ཨ་ནི་ནང་འཛིན་གྲྭ་ནང་སླེབས་ཙམ་པ་ལ་སློབ་ཕྲུག་གི་ཨ་ནི་འདི་སྒང་ལ་ཡ་ཨ་ནི་སོ་སོ་གི་བསམ་ཚུལ་ག་རེ་འདུག་འདི་སྒང་ལ་འཐད་པ་ཡོད་རྒྱུ་ག་རེ་འདུག་འཐད་པ་མེད་རྒྱུ་ག་རེ་འདུག་ད་འདི་ཕར་ཚུར་གྲོས་བསྡུར་བྱས་བྱས་ནས་ཨ་ནི་མི་འདི་འདི་འདྲ་བྱས་ཅིག་རེད་འདུག་ད་སྦྱང་ཕར་ཚུར་རྒྱུས་ལོན་བྱས་ནི་རེད། ཕར་ཚུར་གྲོས་བསྡུར་བྱས་ནི་རེད། བགྲོ་གླེང་བྱས་ནི་རེད། འདི་བྱས་སློབ་ཕྲུག་ནང་ཁུལ་ལ་བགྲོ་གླེང་བྱས་བྱས་དགེ་རྒན་མཉམ་དུ་བགྲོ་གླེང་བྱས་བྱས་འདུག་སེ་ནི་ད་སྦྱང་ཡ་འགྲོ་བྱས་འདི་འདྲ་ཅིག་རེད་འདུག་ཨ་ལས། ད་འདི་ལ་ཙམ་པ་ལ་ཡ་ད་འདི་མ་ཡིན་པའི་ད་དུང་ངས་ཁྱད་པར་ཆེ་ཤོས་ཅིག་ག་རེ་མཐོང་སོང་ལབ་ན། ད་ང་སྤྱིར་བཏང་གི་ད་འདི་ལ་སའེན་སི་སྦྱང་དགོས་མ་རེད། ང་ད་ལྟ་ད་ཨེ་ཌུ་ཀེ་ཤ་ནལ་ཐི་ཨོ་རི་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་སྦྱང་བསྡད་ཀྱི་ཡོད་ར། འདི་ཙམ་པ་ལ་ད་ཡང་ཅིག་ཚན་རིག་བསླབ་སྟངས་དང་འདི་ཏོག་ཙམ་ཅིག་ཚན་རིག་སློབ་ཚན་བསླབ་སྟངས་འདི་ཚོ་ནང་ལ་ག་འདྲ་ཡིན་མིན་ད་ཡང་ཅིག་ལོགས་ཀ་ཅིག་ཡོད་སྲིད་ཀྱི་རེད་བ། ད་སྤྱིར་བཏང་གི་རེད་བ། ཕར་ལ་ངས་སའེན་སི་སྦྱང་རྒྱུ་དང་འདི་སའེན་སི་བསླབ་སྟངས་དང་འདི་ལ་སའེན་སི་བསླབ་སྟངས་ག་འདྲ་ཡིན་མིན་འདི་ཡི་གི་ཁྱད་པར་དེ་ང་ལྟ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ངེད་ཀྱི་རོགས་པ་ད་ཕུལ་བྷི་རའིཊ་ཕྲུ་གུ་འདི་འདྲ་ཡོད་རེད། ད་མི་འདི་ཨ་ནི་ལུང་པ་ག་རེ་ཟེར་དགོས་རེད། ལུང་པ་གཞན་པ་དེ་བ་ནས་སླེབས་རྒྱུ་ཡི་ཕུལ་བྷི་རའིཊ་ཕྲུ་གུ་དེ་འདྲ་འདུག་རེད་བ། ཨ་ནི་ང་ཚོ་ད་ལྟ་ཕུལ་བྷི་རའིཊ་ཨེ་སོ་སི་ཨེ་ཤན་ལབ་ནས་ད་ལྟ་ང་རང་ཚོ་ཀོ་ལེཇ་ལ་དེ་འདྲ་འདུག་བྱས་ནས་ཨ་ནི་ཕུལ་བྷི་རའིཊ་ཚང་མ་མཉམ་དུ་ལ་ཚོགས་པ་ཅིག་ཡོད། འདི་ནང་ལ་ད་ཅིག་ང་ད་མིང་རྫུན་མ་འགྲོ་ཅིག་ཡོད་རེད། མི་འདི་སོ་ཤལ་ག་རེ་སོ་ཤལ་མི་ཌི་ཡ་སི་པེ་ཤ་ལིསི་ནས་ཅིག་ལ་ནི་བཏགས་ཡོད་རེད། ད་མི་འདི་པར་འགྲོ་བི་ཌི་ཡོ་འགྲོ་འདྲ་མི་འདྲ་རྫུན་མ་ནི་འདི་བཟོ་དགོས་ར། ཨ་ལས། ང་ཚོ་འཛོམས་འཛོམས་བྱེད་ཀྱི་རེད། ང་ཚོ་འཛོམས་འཛོམས་བྱེད་ཙམ་ལ་གཙོ་བོ་ཅིག་ག་རེ་བྱེད་ཀྱི་ལབ་ན། ཨ་ནི་སློབ་ཚན་སོ་སོ་སློབ་ཚན་ག་རེ་སྦྱང་གི་ཡོད་མེད་དང་དབྱིངས་ག་རེ་ལ་ཡོད་མེད་དང་ཞིབ་འཇུག་ག་རེ་ལ་བྱེད་ཀྱི་ཡོད་མེད་དང་འདི་སྐོར་བཤད་ཀྱི་རེད། ཨ་ལས། འདི་ནང་ལ་བཤད་དུས་ཙམ་པ་ལ་ཁོང་ཚོ་ཚན་རིག་ཐོག་ནས་མང་པོ་ཡོད་རེད། ང་ཚོ་རོགས་པ་རོགས་ཁོང་ཚང་མ་གི་ག་རེ་ཨ་ནི་ཅིག་འཛམ་གླིང་འགྱུར་བ་བཏང་ཡ་དང་ཅིག་སྤྱི་ཚོགས་འགྱུར་བ་བཏང་ཡ་དང་འདི་འདྲའི་གི་པྲོ་ཇེཀ་རྐྱང་རྐྱང་སྐོར་ལ་བཤད་ཀྱི་རེད། ད་མི་འདི། ཨ་ལས། ཆ་བཞག་ན་ཕྲུ་གུ་གཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་ཨ་ནི་པད་སྐོར་ང་ཚོ་ལི་ཝར་ཌི་སིས་ཡོད་ར། ད་ལི་ཝར་ཌི་སིས་ལབ་ཙམ་པ་མང་ཆེ་ཅིག་ཁྲག་པད་སྐོར་འཐེན་བྱས་བྱས་ཨ་ནི་དེ་ཁྲག་བརྟག་དཔྱད་བྱས་བྱས་བྱས་ཨ་ནི་དེ་ནང་ལ་ཨ་ནི་ལི་པིཌ་པྲོ་ཕའིལ་ལ་འགྲོ་ད་ཅིག་མང་པོ་འགྲོ་ཞིག་མ་སྟོན་གྱི་འདུག་ཨ། འདི་མ་ཡིན་པའི་མི་འདི་མོ་གིས་ད་ལྟ་ཞིབ་འཇུག་བྱས་ཏེ་ག་རེ་ལབ་ན། མ་འོངས་པ་ན་ཨ་ནི་ལི་ཝར་ཌི་སིས་ག་རེ་ཡོད་མེད་དེ་འདི་འདྲའི་ཁྲག་ཐིགས་པ་གཅིག་གི་མི་འདི་ད་ལྟ་ང་ཚོ་གི་པྲེག་ནེན་སི་ཊེསི་བྱས་དེ་འདྲ་མི་འདུག་དེ་ནང་ཡིན་ན་འདི་ཁོ་ལམ་སང་ཁོ་རང་འདི་གང་ལ་ཡ་ཐིགས་པ་གཅིག་གི་ཁོ་རང་ཡི་པྲེག་ནེན་ཡིན་མིན་ལམ་སང་ལྟ་ཡ་འདུག་བ། འདི་ནང་བཞིན་གྱི་མི་འདི་མོ་གིས་དེ་འདྲའི་འགྲོ་གཅིག་ལ་པྲོ་ཇེཀ་གཅིག་ལ་ལས་ཀ་བྱེད་འདུག་ད་མི་འདི་རི་སར་ཆི་བྱེད་འདུག་མ་འོངས་པ་ན་གཅིག་ཁྲག་དེ་འདྲའི་འཐེན་དེ་མོ་ག་ཅིག་སི་རིམ་གཅིག་སི་རིམ་ན་ན་རེད། ད་མི་འདི་དེ་འདྲའི་ཁྲག་ཐིགས་པ་གཅིག་ལ་ན་རེད། ད་དེ་འདྲའི་གཅིག་གི་ཐོག་ནས་ཁོ་རང་ཨོ་ཁོ་གི་ལི་ཝར་འདི་ཕའི་བྲོ་སིས་ད་ལི་ཝར་ཀེན་སར་ད་འདི་གི་ཉེན་ཁ་འདུག་མི་འདུག་ཨ་ནི་གཅིག་ན་ཚ་ཡོད་ན་ན་ཚ་འདི་ལེ་ཝལ་1 2 3ག་གམ་ས་ལས་བཞག་དེ་འདྲའི་བརྟག་དཔྱད་བྱས་ཤི་མེད། ཨ་ལས། དེ་འདྲའི་གང་བརྟག་དཔྱད་བྱས་འདི་ལ་ཙམ་ལ་ཡང་མང་ཆེ་ང་ཚོ་གི་ཕ་ཚན་རིག་བསླབ་སྟངས་དང་ཨ་ནི་འདི་ལ་ཚན་རིག་བསླབ་སྟངས་སྒང་ལ་ཧེ་བག་ཞིག་འདུག་བསམ་གྱི་འདུག་འདི་ལ་ཚན་རིག་བསླབ་སྟངས་འདི་མང་ཆེ་ཅིག་ག་རེ་བཞག་ཅིག་མི་འདི། དེ་འདྲ་ཅིག་ཡོད་རེད། མ་རྩ་འདི་ཡོད་རེད་ཟེར་བ། ད་འདི་གི་ལ་ག་རེ་བྱས་ཡོད་རེད། ད་འདི་ལ་དེ་འདྲ་ཅིག་མེད་པས་ན་ག་རེ་བྱེད་དགོས་རེད་ཟེར་བ། ད་ཕ་ལ་ཡིན་པས་ན་ག་རེ་རེད། ཨོ་འདི་འདྲ་འདི་འདྲ་ཡོད་ད། འདི་ནང་ལོགས་ལ་འདི་ཡོད་ད། ཨོ་ཁེ་སེལ་ཐི་ཨོ་རི་ལབ་ཀྱི་ན་སེལ་འདི་ནང་ལོགས་ལ་འདི་འདི་ཡོད། ནིའུ་ཀི་ལི་ཡས་ནང་ལོགས་ལ་DNA། DNA འདི་འདྲ་འདི་འདྲ་ཅིག་རེད། པྲོ་ཊིན་སིན་ཐེ་སིས་འདི་འདྲ་འདི་འདྲ་སི་ཊེབ་སི་ཊེབ་ཅིག་འགྲོ་དགོས་རེད། ད་འདི་གང་ཟག་ག་རེ་ཡིག་ཚད་བཏང་ཙམ་པ་རེད། ག་རེ་ཡོད་རྒྱུ་དེ་ མ་སོ་སོ་ངག་ལ་འཇུས་ལབ་ན་རེད། སྦྱང་ལབ་པ་ན་རེད། ད་སྦྱང་ལབ་ནས་མང་ཆེ་ཅིག་ད་མི་འདི་གནས་ཚུལ་ནང་བཞིན་བྱེད་དགོས་ར་ད། རེད་རེད་རེད། ཡ་ཡིན་པས་ན་ངའི་རོགས་པ་གཅིག་གིས་cell theory དང་འདི་འབྲེལ་ཡས་ནི་ཁོ་གི་པྲོ་ཇེཀ་ཅིག་ག་རེ་བྱེད་ཀྱི་འདུག་ལབ་པས་ན་རོ། ད་མི་འདི་ང་ཚོ་ཨ་ནི་སྔོན་མ་ཡིན་པས་ན་ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ལྟ་སྟངས་འདི་ག་རེ་ཞིག་ལབ་ན་ཚེ་རིང་པོ་ག་འདྲ་བཞག་དགོས་འདུག་བསམ་བློ་བཏང་ཤག་ཟེར་ལབ་མེད། Longevity ལབ་ཡི་འདུག་ཨ་ད། ཚེ་རིང་པོ་བསྡད་འདུག་ཡིན་ནའི་འདི་གཅིག་པོ་གཅིག་འགྲིག་གི་མི་འདུག་ཚེ་རིང་པོ་བསྡད་དགོས་འདུག་འདི་མཉམ་དུ་ལ་ཡ་ཧེལ་ཐི་ཡ་དགོས་འདུག་ར། ད་ཁོ་དྲི་བ་ག་རེ་རེད། མི་ཚེ་རིང་པོ་བྱུང་ན་འགྲིག་མི་འདུག་ཨ་ཟེར་མི་འདུག་ང་ཚོ་ཨ་ནི་འཕྲོད་བསྟེན་མེད་པས་ན་གཟུགས་པོ་ཐང་པོ་མེད་པས་ན་ཚེ་རིང་པོ་བསྡད་ནས་ཆོག་སུ་མི་འདུག་ཨ་ཟེར་བ། ད་དྲི་བ་གཞན་པ་ཅིག་ནས་མི་གཅིག་གིས་རྟགས་གསལ་བཏང་སྲིད་ཀྱི་རེད་བ། ག་རེ་ད་གཟུགས་པོ་འཕྲོད་བསྟེན་མེད་པས་ན་ཚེ་རིང་པོ་བསྡད་ཀྱི་རེད་ལབ་ནས་རྟགས་གསལ་བཏང་སྲིད་ཀྱི་རེད་བ་ད། ཡིན་ནའི་ད་ཁོ་འདི་བསམ་བློ་བཏང་སྟངས་དེ་ད་ག་རེད་ད་མི་འདི། དེ་ཙམ་པ་ལ་ག་རེ་ཆོག་འདུག་ལབ་ན་མི་ཚེ་རིང་པོ་བསྡད་དགོས་འདུག་ཚེ་རིང་པོ་བསྡད་ཡ་དང་མཉམ་དུ་ལ་ཡ་ཨ་ནི་གཟུགས་པོ་ཧེལ་ཐི་དགོས་འདུག་ཟེར་མི་འདི། ཚེ་རིང་པོ་ཉི་ཚེ་ནང་ལྷག་བསྡད་ཡ་མ་ཡིན་པ་རེད་བ། ཧེལ་ཐི་དགོས་འདུག་དེ་ཙམ་པ་ལ་ད་འདི་སི་ཊ་ཌི་བྱས་ལ་ཁོ་གི་མི་འདི་ཨ་ནི་ད་ལྟ་ང་ཚོ་སེལ་གྱི་ནང་ལོགས་ཀྱི་སེལ་འཕྲོ་བརླག་འགྲོ་སྟངས་ག་འདྲས་རེད་ཤག་ད་འདི་སྒང་ལ་ད་ཁོ་གི་བེ་སིག་དེ་ཤེས་དགོས་རེད། ད་སེལ་གྱི་འགྲོ་སྟངས་ག་འདྲས་ཡིན་མིན། ཡིན་ནའང་ད་སེལ་འདི་འཕྲོ་བརླག་ག་འདྲས་སུ་འགྲོ་འདུག་ཁོ་གི་ཞིབ་འཇུག་བྱེད་ལ་ཙམ་པ་ཁོ་གི་ག་རང་སྐད་ཆ་བཤད་རྒྱུ་རེད། ད་འདི་ད་འདི་ཞིབ་འཇུག་འདི་ནང་ལོགས་ནོར་འཁྲུལ་ཡོད་སྲིད་རེད། ག་རེ་ཡིན་ནའི་ཡིན་སྲིད་སློབ་ཁྲིད་ཅིག་བྱེད་རྒྱུ་རེད་བ། དེ་ཙམ་པ་ལ་ཁོ་གི་ག་རེ་ལབ་དགོས་རེད། ཨོ་སེལ་འདི་ག་རེ་བྱེད་ལ་ད་སེལ་འདི་ནང་ལ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ང་ཚོ་ཁ་ལག་ཟ་ད་མ་སོང་ནས་ད་འདི་འདི་འདི་བྱེད་ལ་ཙམ་པ་ལ་ཡ་འདི་ནང་ལ་གད་སྙིགས་མང་པོ་ཞིག་ཆགས་སླེབས་འདུག་རེད་བ། སེལ་མ་དགོས་མང་པོ་མང་པོ་ཆགས་ཙམ་པ་སེལ་རང་བཞིན་གྱི་སེལ་ཌི་སི་ཊྲག་ཤན་དེ་དེ་འདྲ་བྱས་ནས་ཡོང་གི་འདུག་ལབ་ཤག་རེད་རེད། ཁོ་གི་ག་ལ་རེད། ཨོ་ཁེ། དེ་ཡིན་ཙམ་པ་ལ་ད་ང་ཚོ་ཨ་ནི་ག་རེ་གལ་ཆེན་པོ་རེད་ཤག་ལབ་ན། གཅིག་ནི་ད་སེལ་དེ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ལ་ཡ་ག་རེ་བྱེད་དགོས་འདུག་འོ་དེ་ཞིབ་འཇུག་བྱས་དེ་གལ་ཆེན་པོ་རེད་ཤག་གལ་སྲིད་སེལ་དེ་འཕྲོ་བརླག་མ་འགྲོ་བ་ཞིག་སེལ་དེ་ཚང་མ་ཧེལ་ཐི་ཡོད་པས་ན་རང་བཞིན་གྱི་གཟུགས་པོ་ཡ་ཧེལ་ཐི་ཡོང་གི་རེད་ལབ་ཤག་ འདི་དངོས་གནས་རེད་ཤག་རེད་ཤག་རེད་ཤག་ཡང་འདི་ཡིན་ཕྱིན་ནས་ད་ཁོ་ཡི་ག་ལ་ཡི་འདུག་ད་འདི་ཡིན་དུས་ཙམ་པ་ལ་ད་འདི་དང་ཡང་ག་རེ་འབྲེལ་བ་ཤུགས་ཆེན་པོ་འདུག་ལབ་ན། ང་ཚོ་གྲོད་ལྟོགས་པ་ཉལ་གཏོང་ག་རེ་ཟེར་དགོས་རེད། གྲོད་ཁ་ལག་མ་ཟ་ཞིག་ཨ་ནི་ག་རེ་ལབ་ཀྱི་རེད། སྨྱུང་གནས་བསྡད་ཡ་ད་དེ་འདྲ་བྱེད་ཀྱི་ཡོད་ཨ། ཨོ་འདི་ནང་ལོགས་ལ་ཁོས་ག་རེ་ལབ་པ་རེད། ཨ་ནི་མཚམས་མཚམས་ལ་ཡ་ཕ་སི་ཊིང་བྱས་དེ་གལ་ཆེན་པོ་རེད་ཤག་ཕ་སི་ཊིང་བྱས་པས་ན་ག་རེ་བྱེད་འདུག་ན་གྲོད་སྟོང་པ་ཆགས་འགྲོ་འདུག་གྲོད་སྟོང་པ་ཆགས་འདུག་ན་སེལ་ཚང་མ་འདི་ཨེ་ནར་ཇི་རག་གི་མ་རེད་བ། ཨེ་ནར་ཇི་སོར་སི་ག་རེ་ཆགས་འདུག་ལབ་ན་ཨ་ནི་ཁོས་ཞིབ་འཇུག་བྱེད་དུས་ཙམ་པ་ལ་ཡ་སེལ་མང་པོ་ཅིག་མི་འདི་ད་ཕྱི་ལོགས་ནས་ཨེ་ནར་ཇི་སོར་སི་མེད་པ་ཡིན་པས་ན་ནང་ལོགས་ནས་ཨ་ནི་སོ་སོ་སེལ་ནང་ལོགས་ཀྱི་སེ་ལུ་ལར་ག་རེ་ཟེར་དགོས་རེད། སེལ་ཨོར་ག་ནེལ་སི་དེ་ཚོ་ནང་ལོགས་ཀྱི་ཅ་ལག་དེ་ཚོ་ཟ་ཡ་འགོ་བཙུགས་འདུག་ཨེ་ནར་ཇི་ག་ཞིག་འདུག་འདི་ནང་ལོགས་ནས་ག་རེ་ཀོན་སུམ་སྔོན་ལ་བྱེད་འདུག་ན་ནང་ལོགས་ཀྱི་སེལ་ནང་ལོགས་ཀྱི་འཕྲོ་བརླག་འགྲོ་རྒྱུ་དེ་ཚོ་སྔོན་ལ་འདི་ཀོན་སུམ་བྱེད་འདུག་ཨ་ལས། ཚང་མ་འཕྲོ་བརླག་འགྲོ་རྒྱུ་དེ་ཚོ་གཙང་མ་བཟོས་ཡོད་པ་དང་གཅིག་པ་ཆགས་འགྲོ་གི་འདུག་དེ་འདྲ་བྱས་པ་ན་རང་བཞིན་གྱི་ཡང་གཟུགས་པོ་ཧེལ་ཐི་དེ་གི་ཨ་ནི་ཁེ་ཕན་འདུག་ཟེར་ནས་ཁོ་གིས་བཤད་ཀྱི་འདུག་སྐད་ཆ་དེ་འདྲ་འགྲོ། ཨ་ལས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 ། ད་ཞིབ་ཁྱོད་ཀྱི་ག་རེ་ཟེར་སློབ་ཕྲུག་གཅིག་པ་དེ་ཚོ་ལབ་འོ་ར། ད་འཛིན་གྲྭ་གཅིག་པ་དེ་མ་ར། སློབ་ཕྲུག་གཅིག་པ་དེ་ཚོ་ཞིབ་ད་ཞིབ་འཇུག་ཞིབ་པོ་དེ་འདྲའི་རྒྱུ་གཞི་བྱེད་སྒོ་ཆེན་པོ་དེ་འདྲ་ཞིབ་འཇུག་བྱེད་ཡོད་ས་ར། དངོས་གནས་རེད་ཤག་ད་ལྟ་ང་རང་འདིའི་ལམ་རྒྱུད་དེ་ལ་ང་དཔེ་ང་རང་རྒན་འགྲོ་བསམ་བློ་བཏང་ན་ར། ཁ་སང་ལ་ད་ང་གཉིས་སྐད་ཆ་བྱུང་ར། ཅིག་སློབ་ཅིག་ག་རེ་ལབ་དགོས། ཅིག་གསར་བ་ཅིག་སྦྱང་གི་ཡོད་ན་ར། སོ་སོ་གི་དངོས་གནས་འདི་མི་གཅིག་གི་ལམ་རྒྱུད་དེ་མ་ལྟ་བ་བྱས། འདི་གཅིག་པུ་ལ་བལྟས་མ་བསྡད་པ་བྱས། ཡང་མིན་ན་ཅིག་མི་གཅིག་སྐད་ཆ་བཤད་རྒྱུ་དེ་འདི་གཅིག་པུ་ཉན་མ་བསྡད། ཡང་མིན་ན་དེབ་ཅིག་གཅིག་པུ་ཀློག་མ་བསྡད་པ་བྱས། དང་པོ་དེ་སོ་སོ་གི་འདི་དང་འབྲེལ་བ་ཡོད་རྒྱུ་གི་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོ་གི་ལག་པ་བྱེད་ཐུབ་ན་ཡག་ཤོས། ལག་པ་བྱེད་ཐུབ་མེད་ན་སོ་སོ་སེམས་པ་གི་བེད་སྤྱོད་བཏང་ཐོག་ག་རེ་ཟེར་དེ་ཨེག་སི་པེ་རི་མེན་ཊི་བྱས་ནས་ར། འདི་བྱས་ནས་འགྲོ་བས་ན་ནི་ཨོ་འདི་འདྲ་དགོས་ན་འདི་དགོས་འདུག་འདི་འདྲ་དགོས་ན་འདི་དགོས་ན་ག་རེ་བྱས་ནས་ཡོང་གི་མེད་ན་ཡོད་ན་འགྲོ་ལ་ཡ་གི་ནི་ཅིག་ཁོ་སོ་སོ་གི་རྒྱུ་མཚན་འཚོལ་ག་འགྲོ་དུས་ཙམ་པ་ནི་ཤིན་ཏུ་དཔེ་ཆེན་པོ་ཆགས་ཀྱི་ད། ཁྱད་པར་དཔེ་འདུག་ད། འདི་ངོས་ནས་འདི་དང་འདྲ་བོ་དཔེ་ཅིག་ཡོད། ད་སྔས་མ་ང་འདི་ད་ལྟ་བེ་ལ་གུ་པི་ལ་བསྡད་དུས་ཙམ་པ་རེད་ཡ། ག་ས་ང་ཚོ་འཛིན་གྲྭ་12་སྐབས་སུ་ང་ཚོ་ཚན་རིག་ནང་འདི་བསླབ་གི་ཡོད། ག་རེ་ཟེར་དེ་ཊ་རན་ཛི་སི་ཊར་དེ་ཚོ་གི་པོ་རོ་པར་ཊི་དེ་ཚོ་བསླབ་གི་ཡོད། དེ་དུས་ཙམ་པ་ཨེན་གེ་ཊི་དང་ནོར་གེ་ཊི་དང་ཅིག་གེ་ཊི་མང་པོ་ཅིག་ཡོད། ཡོད་ཡོད་ཡོད། དེ་ཚོ་འདུག་བྱས་བྱས་ནས་ང་དང་ངའི་རོགས་པ་གྱུར། ད་ང་གཉིས་ཀྱིས་འདི་ཌི་ཇི་ཊལ་ཀི་ལོག་ཅིག་བཟོ་དགོས་ལ། ཌི་ཇི་ཊལ་ཀི་ལོག་ཅིག་བཟོ་དགོས། ཌི་ཇི་ཊལ་ཀི་ལོག་དེ་གི་ཨ་ནི་དཔེ་ཆེན་པོ་བྱས། སློབ་གྲྭ་གི་འདི་གང་ལ་ག་རེ་ཡོད་བྱས། ཌི་ཇི་ཊལ་ཀི་ལོག་ནམ་རྒྱུན་ཡིན་དུས་ཙམ་པ་ང་ཚོ་ཌི་ཇི་ཊལ་གི་འདི་འགྲོ་ན་ད་ཅིག་ནམ་བར་འགྲོ་ན་ནམ་བར་གཅིག་བྱས་ན་འདི་ནས་ཕར་གཅིག་འདི་ནས་མར་གཅིག་འདི་ནས་མར་གཅིག་འདི་ནས་ཕར་གཅིག་འདི་ནས་ཕར་གཅིག་བྱས་ནས་འདི་ཚོ་གང་ཚ་སྤར་ན་ཨེ་ཆགས་ཀྱི་ར། དཀྱིལ་མ་དེ་ཨོཕ་བྱས་ན་ཁོ་ཛི་རོ་ཆགས་འགྲོ་གི་ར། རེད། ཨོ་འདི་འདྲས་ཀྱི་ལོ་ཇིག་གི་ཡོད་རྒྱུ་ད་ང་ཚོ་རང་ཊ་རན་ཛི་སི་ཊར་དེ་ཆུང་ཆུང་ཆུང་དེ་ཕར་ཀ་ནེག་བྱས་ནས་འདི་འདྲས་བྱས་ནས་གར་འོ་ལར་ད་ང་ཚོ་བཟོ་འོ་ལར་ད་ང་ཚོ་བཟོ་དུས་ཙམ་པ་ད་དངོས་གནས་ཀྱི་བྱེད་ག་འགྲོ་དུས་ཙམ་པ་སག་སེས་ཕུལ་བྱུང་ཡོད་མ་རེད། ད་དེ་བཟོ་ཐུབ་ཡོད་མ་རེད་ད། རེད་རེད། དེ་བྱས་པ་ལ་བརྟེན་ནས་ཨ་ནི་སོ་སོ་ངོས་ནས་དཀའ་ལས་བརྒྱབ་པ་ལ་བརྟེན་ནས་ནི་ཅིག་འདི་གི་ལོ་ཇིག་ཅིག་དང་ཨེན་གེ་ཊི་དང་ཨི་ལེག་ཊོ་ནིག་སི་སོ་སོ་ག་འདྲས་ཀྱི་ག་འདྲས་ལས་ཀ་བྱེད་ཀྱི་འདུག་ལ་ཅོ། ཨ་ནི་འདི་ཐོག་ལ་ཁོ་དཔེ་རྦད་དེ་སོ་སོ་གི་སེམས་པ་ནང་ལ་རྦད་ཡུན་རིང་དཔེ་ངེས་ཀྱི་འདུག་རེད་རེད་རེད། པ་རེད་ཟེར། རེད་རེད་རེད། ད་འདི་ལབ་ཙམ་པ་ལ་ད་ང་ཁྱོད་ཀྱིས་ད་ལྟ་ད་སྦྱང་སྟངས་སློབ་སྦྱོང་སྦྱང་སྟངས་དང་སློབ་སྦྱོང་ཡག་ག་ཤེས་སྟངས་དང་དེ་འདྲའི་སྒང་ལ་སྐད་ཆ་ལབ་ར། འདི་ལབ་ཙམ་པ་ད་འདི་ངས་སྦྱངས་བསྡད་ཀྱི་ཡོད་རེད་དེ་ལ། ཨ་ལས། ད་ངས་ཀྱིས་ད་ལྟ་སྦྱངས་བསྡད་ཡ་འདི་མང་ཆེ་འགྲོ་ཅིག་ད་རིགས་གསུམ་འགྲོ་ཅིག་རེད། ཡིན་ནའི་རིགས་གསུམ་འདི་ནང་ད་གཙོ་བོ་རིགས་གཉིས་འགྲོ་ཅིག་བྱས་པ་ཡིན་པས་ན། ད་འདི་ཨ་ནི། མི་གིས་སློབ་སྦྱོང་ག་འདྲས་སྦྱངས་ན་ཤེས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་རེད་བ། ད་འདི་ལ་ཡ་ད་behaviorist theory ལབ་ཡ་འགྲོ། ད་cognitivism ལབ་ཡ་འགྲོ། ད་constructivism ལབ་ཡ་འགྲོ། ད་འདི་འདྲའི་གསུམ་འགྲོ་ཞིག་ཡོད་ཅེས་དེ་བ། ད་མང་པོ་ཞིག་གིས་ག་རེ་ལབ་རེད། སློབ་སྦྱོང་ལབ་ཡ་དེ་ཤེས་འདུག་མི་འདུག་ག་རེ་ལྟ་ཐུབ་འདུག་ན་behavior ལ་ལྟ་ནས་ཐུབ་འདུག་མི་ཞིག་གིས་ཨ་ནི་ཁྱོད་ཀྱིས་མི་འདི་ཨ་ནི་གཅིག་ཕྱི་ལ་ཟིན་ན་ཨ་ནི་འདི་བྱེད་སྟངས་ཤེས་པ་ཡིན་པས་ན་ཨ་ནི་ཁོ་སློབ་སྦྱོང་ཤེས་རེད་ལབ་ཡ་ཅིག་ཡོད་རེད་བ། ངས་མ་ཡིན་ན་མེད་ན། དཔེ་ཆ་བཞག་ན་ཨ་ནི་ཅིག་ཀ་ཁྲིད་སྟངས་དེ་ཤེས་པས་ན་ཀ་ཤེས་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་མོ་ཊ་ཡིན་པས་ན་མོ་ཊ་བཏང་སྟངས་དེ་ཤེས་ཀྱི་ན་ཁོ་མོ་ཊ་བཏང་སྟངས་སློབ་ཚན་དེ་སྦྱངས་བྱས་མོ་ཊ་བཏང་སྟངས་དེ་ད་ཤེས་པ་ཡིན་ན་practically ཤེས་པ་ཡིན་པས་ན་དེ་ཤེས་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཙམ་པ་ལ་མང་པོ་ཞིག་གིས་ཡང་ཅིག་behavior རང་ལ་མི་འདྲ་ལྟ་ནས་མི་འདྲ། ཁོ་གི་ཕྱི་ལོགས་ཀྱི་ཁོ་རང་ལས་ཀ་བྱེད་སྟངས་ལ་ལྟ་ནས་ལས་ཀ་ཅིག་བྱེད་ཤེས་ཀྱི་ཡོད་པས་བྱེད་ཐུབ་པ་ཆགས་པས་ན་ཨ་ནི་སྦྱང་བ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཅིག་བྱེད་བཞིན་པ་ཙམ་གྱིས་སྦྱང་བ་ཡིན་པས་ཁྱབ་པ་ཡོད་མ་རེད་ལབ་ནས་རིགས་ཅིག་ཡོད་རེད། ག་རེ་བྱས་ལབ་པས་ན་བྱེད་བཞིན་པ་དེ་འདི་ཕར་ཅིག་ལ་ལྟ་ནས་ཀོ་པི་བྱེད་ནས་བྱེད་ཀྱི་ཡོད་སྲིད་ཀྱི་རེད་བ། ད་རོ་པོཊ་ནང་བཞིན་བྱེད་ཀྱི་ཡོད་སྲིད་ཀྱི་རེད་བསམ་བློ་ཅིག་མ་བཏང་ནས་རེད་བ། དེ་ཙམ་ལ་ད་འདི་ཡི་རྒྱུ་ནི་ག་རེ་ལབ་དགོས་རེད། cognitivism ད་learning ལབ་ཡ་དེ་behavior གཅིག་པུ་གཅིག་ལ་ལྟ་ནས་ཧ་གོ་མི་འདུག་དེ་mental process གཅིག་རེད་ཤག་ལབ་ཡ་ཅིག་ཡོད་རེད་བ། ད་འདི་ལབ་དགོས་རེད། ད་mental process ལབ་ཙམ་ལ་ཡང་ཅིག་ཀླད་པ་གི་འགྲོ་སྟངས་ད་ཅིག་མི་འདི་mental level ཕྱིན་ནས་མི་འདི་ལོ་2 དང་3 བར་ལ་འདི་ཤེས་ཀྱི་རེད། ལོ་4 5 བར་ལ་འདི་ཤེས་ཀྱི་རེད་ལབ་ནས་མི་འདི་རིགས་མང་པོ་ཞིག་ད་བཟོས་རེད། ད་Piaget ལབ་ཡ་འགྲོ་ད་འདི་འདྲའི་ཁ་ཤས་ཀྱི་རེད་བ། དེ་step next དེ་ག་རེ་ལབ་ན་constructivism དེ་ནང་ལ་ག་རེ་ལབ་དགོས་ལབ་ན། ཨོ་learning ལབ་ཡ་དེ་ཨ་ནི་འདི་གཅིག་པུ་ཅིག་mental process གཅིག་པུ་ཅིག་མ་རེད་ཤག behavior གཅིག་པུ་ཅིག་མ་རེད་ཤག་དེ་མི་འདི་construct བྱེད་ཡ་ཅིག་རེད་ཤག learning ལབ་ཡ་དེ་མི་འདི་རང་གི་སོ་སོ་མི་འདི་knowledge དེ་ཡང་གི་ཤེས་རྒྱུ་དེ་སྒང་ལ་ཡང་བསྐྱར་construct ཡང་བསྐྱར་construct བྱས་ནས་འགྲོ་ཡ་ཅིག་རེད་ཤག་སྔོན་མ་ཡིན་ན་ཁྱོད་ཀ་གཅིག་པུ་ཤེས་རྒྱུ་ན་འདི་next ལ་ཁྱོད་ཀྱིས་ཀ་དེ་གི་ཨ་ནི་ཚིག་གྲུབ་བཟོ་ཡ། ཚིག་གྲོགས་བཟོ་ཡ། རེད་བ། མིང་ཚིག་བཟོ་ཡ། དེ་ནི་འདུག་སེ་བྱས་ནས་ཨ་ནི་ཀ་དེ་བེད་སྤྱོད་བཏང་ནས་རྩོམ་བྲིས་ཡ། དེ་བྱས་ནས་མི་འདི་ཆུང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 ་ནས་ཡ་construct བྱེད་ཀྱི་བྱེད་ཀྱི་འགྲོ་ཡ་ཞིག་མི་འདི། ཨོ་འདི་འདྲས་རེད་ཤག་ལབ་ནས་སྐད་ཆ་བཤད་དགོས། ད་འདི་བཤད་དུས་ཙམ་པ་ལ་ཡ་མང་པོ་ཞིག་ག་རེ་བཤད་དགོས་ལབ་ན། ད་ཨོ་learning ལབ་ཡ་དེ་ཨ་ནི་ད་འཛིན་གྲྭ་ལ་ག་འདྲས་བྱེད་དགོས་འདུག assessment ག་འདྲས་བྱེད་དགོས་འདུག་ཨ་ནི་teacher role དེ་ག་རེ་རེད་ཤག་དགེ་རྒན་གྱི་ལས་འགན་ག་རེ་རེད་ཤག་རེད་བ། ཨ་ནི་གང་ནས་མ་བསྡད་ཕྱིན་ནས་མི་རེད་ཅོག་པ་སྐོར་པ་པ་པ་ཕྱིན་བཤད་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་འཇུ་བཅུག་ཡ་དང་ཨ་ནི་ཅིག་མ་ཉན་ན་གཏོར་ཡ་དང་ཅིག་མི་འདྲ་དེ་འདྲས་བྱེད་ཡ་རེད་འདུག་ཡང་མིན་ན་པ་སྐོར་མ་འགྲོ་བྱེད་ཕྲུ་གུ་དེ་ཚོ་ལ་ཡ་ཨ་ནི་མཉམ་དུ་ལས་ཀ་བྱེད་བྱེད་ཕྲུ་གུ་དེ་ཚོ་ལ་ཨ་ནི་ག་སོགས་project དང་མི་འདྲ་group activity དང་དེ་འདྲས་སྤྲད་བྱེད་བྱེད་ཨ་ནི་མཉམ་དུ་སྐོར་འཛུལ་ནས་ཨ་ནི་མཉམ་དུ་ཕྲུ་གུ་སོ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 ་ལ་སྦྱང་ཡ་གི་དོ་སྣང་སླེབས་བཅུག་ཡ་དང་སོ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 ་སློབ་སྦྱོང་ལ་ཡ་learning power ལབ་ཡ་ཅིག་ལབ་ཀྱི་རེད་ད་མི་འདྲ། Normal བྱས་ན་མི་དེ་མིང་ལ་Guy Claxton ནས་ཅིག་རེད། Claxton ནས་ཅིག་རེད་རེད་བ། ཁོ་གི་learning power, power of learning ལབ་ཡ་དེ་ནང་དེ་ཁོ་གི་རྡོག་རྡོག་ག་རེ་བཤད་ཡོད་རེད། ཕྲུ་གུ་སོ་སོ་སོ་མི་འདྲ་ཨ་ནི་སྦྱང་ཡ་གི་ཨ་ནི་འདི་ལ་ཡ་སྦྱང་ཡ་ལ་དབྱིངས་སླེབས་ཡ་ཅིག་བཟོ་དགོས་ཀྱི་རེད་ཟེར་མི་འདྲ་དགེ་རྒན་གྱི་ལས་འགན་དེ་འདྲ་ལབ་ཡ་རུ་ཡོད་རེད་ད། དེ་ལ་ཙམ་པ། ད་རང་གི་འདི་ལ་སང་ཁར་ས། དེ་ད། སྦྱང་དུས་ཙམ་པ་སྦྱང་ཡག་གི་བརྒྱུད་རིམ་འདྲ་བོ་གསུམ་ཡོད་རེད། དང་པོ་དེ་གི་ག་ལབ་དགོས་རེད། ད་སྔས་མ་འདྲ་བོ་བསམ་བློ་བཏང་ན། ཀྱི་སོ་སོ་གི་བྱེད་སྟངས་ཤེས་ཀྱི་ཡོད་མེད་ལབ་ཀྱི། འདི་བྱེད་དགོས་རེད། འདི་གཅིག་པུ་མ་རེད། ཡང་བྱེད་སྟངས་ཤེས་ཀྱི་འདུག་སོ་སོ་ཀླད་པ་ནང་ལ་བསམ་བློ་བཏང་གི་ཡོད་མེད་ལབ་ཀྱི་རེད། ཨ་ནི་འདི་གཅིག་པུ་མ་རེད་ཤག་ཨ་ནི་སོ་སོ་ཀླད་པ་ནང་བསམ་བློ་གཅིག་པུ་མ་བཏང་བ་བྱས་སོ་སོ་གི་ད་ལྟ་ཅིག་ཕ་གི་ནས་ཀ་ཤེས་འདི་ནི་གི་ཨ་ནི་ཁ་ཤེས་འོ་འདི་ནི་ཁ་ཤེས་ན་ཀ་དང་ཁ་སོ་སོ་དཀྲུག་དཀྲུག་བཏང་ནས་ཅིག་ཚིག་གྲུབ་བཟོ་སྟངས་ལ་བསམ་བློ་ག་འདྲས་བཏང་དགོས་འདུག་འདི་འདྲས་བྱས་ནས་ཅིག་ཁོ་ཡ་གཅིག་གཅིག་ལ་གཅིག་ཡ་བརྩེགས་ནས་ཨ་ནི་ཁང་པ་འདྲ་བོ་ག་འདྲས་བཟོ་ཤེས་ཀྱི་འདུག་ལབ་ཀྱི་ཡོད་ར། འོ་འདི་འདྲས་བཟོ་རེད་ལབ་ཀྱི་འདི་འདི་ལབ་སོང་། ད་འདི་ཡིན་དུས་ཙམ་པ། ཁྱོད་རང་ད་ལྟ་ད་མང་པོ་སྦྱང་དགོས་ར། དེ་མང་པོ་སྦྱང་དུས་ཙམ་པ་འདི་ནང་ནས་ཅིག་ད་དབྱིངས་ཚ་ཤོས་འདྲ་བོ་ཅིག་ད་འོ་འདི་དངོས་གནས་བདེན་པ་ལགས། འདི་དངོས་གནས་ཚ་བོ་ལགས། འདི་དངོས་གནས་དྲང་པོ་ལགས་ལབ་འདྲ་བོ་ག་འདྲ་བྱུང་སོང་། ད་ཅིག་སོ་སོ་ད་ནམ་རྒྱུན་མི་གི་སྐད་ཆ་བཤད་རྒྱུ་ཡིན་ནའི་འགྲིག་གི་རེད་ར། ཡང་མིན་ན་ཅིག་སོ་སོ་རྒན་ལགས་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡིན་ནའི་རེད། སློབ་ཕྲུག་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད་ནའི་རེད། ཨ་ནི་དེབ་ནང་ལ་ཡོང་རྒྱུ་ཡིན་ནའི་རེད། ཅིག་ད་ཅིག་སློབ་གསོ་སྤྲད་སྟངས་དང་འཆད་ཉན་གྱི་སྒང་ལ་ཨ་ནི་ཅིག་ད་འདི་དངོས་གནས་ཡག་པོ་འདུག་ལབ་ཅིག་ད་ངེད་ཀྱིས་འདི་ནང་ལ་གཙོ་བོ་ཅིག་ག་རེ་མཐོང་སོང་ལབ་ན་མི་འདྲ། ད་ཨ་ནི་theories མང་པོ་ཡོད་རེད། education སྒང་ལ་རེད་བ། ད་མང་པོ་ཅིག་གིས་education ལབ་ན་ག་རེ་ལབ་ནས་མང་པོ་བཤད་ཡོད་རེད། ཡིན་ན་ད་འདི་ནང་ལ་གཙོ་བོ་ཅིག་ག་རེ་ལབ་ན་experiential learning based ལབ་ཡ་ཅིག་ཡོད་རེད་ད། ད་འདི་ནང་ལ་ད་གཙོ་བོ་ཅིག་ད་ལྟ་ང་ཚོས་John Dewey ལབ་ཡ་རེད་ད། ཁོང་ཚོ་གིས་ག་རེ་ལབ་ལབ་ན་learning is a lifelong process ལབ་ཀྱི་ཡོད་རེད་ད། ད་ང་ཚོ་གི་ལབ་དགོས་ར། ད་མི་ཚེ་གང་ཚ་སློབ་སྦྱོང་སྦྱངས་ནས་འགྲོ་ཡ་རེད་ལབ་ཡ་དེ་ལབ་དགོས་ར། ཡིན་ནའང་གཙོ་བོ་གཅིག་ག་རེ་ལབ་ཀྱི་ལབ་ན་དགེ་རྒན་གྱི་ལས་འགན་གཅིག་ག་རེ་ལབ་པ་ན་ཁྱོད་རང་གིས་གསར་བ་གཅིག་བསླབ་ཀྱི་ཡོད་པ་ཡིན་ན་གསར་བ་འདི་སློབ་ཕྲུག་ལ་ཡ་གསར་བ་མ་ཆགས་ཡ། སློབ་ཕྲུག་ལ་ཡ་སོ་སོ་སློབ་ཕྲུག་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ཉམས་མྱོང་དང་འབྲེལ་བ་ཡོད་རྒྱུ་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། འདི་གིས་ནི་སློབ་ཕྲུག་ལ་ཡ་ཨ་ནི་ཤེས་ཡ་ལ་ཡ་ཕན་མང་ཐོགས་རེད། ག་ཅི་ལབ་ན་ཁོ་ལ་འདི་གསར་བ་གསར་རྐྱང་ཆགས་ཀྱི་མ་རེད། ཁོ་ལ་མི་འདི་ཁོ་རང་གི་ཨེགས་པི་རི་ཡན་སི་དང་འབྲེལ་བ་ཡོད་རྒྱུ་ཅིག་བཟོ་ཐུབ་པ་བྱེད་དགོས་རེད་ལབ་ཡ་ཆོག་ར། ཨོ་དེ་ངས་གལ་ཆེན་པོ་མཐོང་། དེ་མ་ཡིན་པའི་ཡང་ཅིག་མང་པོ་ཅིག་ག་རེ་ལབ་ཀྱི་སྐོར་ཞིག་འོར་ལ་ད་ལྟ་ཀལ་ཅར་ཀོན་ཊེག་སི་དང་འབྲེལ་བ་ཡོད་རྒྱུ། ཀལ་ཅར་དང་ཞུ་ཅིག་ཀལ་ཅར་དང་སློབ་སྦྱོང་དང་ཨ་ནི་སློབ་སྦྱོང་སྦྱང་ཡ་ལ་ཡ་ཨ་ནི་སློབ་སྦྱོང་སྦྱང་མཁན་འདི་གི་ཁོ་རང་གི་རྒྱབ་ལྗོངས་ཀྱི་ད་ཅིག་ག་རེ་ཟེར་རིག་གཞུང་དང་རིག་གནས་དང་ག་རེ་ཡིན་པ་ན་འདི་འདྲའི་སྒང་ལ་ཡ་ཨ་ནི་མཉམ་དུ་འགྲོ་ཐུབ་ཡ་དེ་ཧང་སང་གལ་ཆེན་པོ་རེད་ལབ་ཡ་ཆོག་ད། ཀལ་ཅར་ཀོན་ཊེག་སི་ཡོད་པ་ན་རང་བཞིན་གྱི་མི་འདི་ཁོ་གིས་ནི་ག་རེ་སྦྱང་གི་ཡོད་པ་ན་འདི་ཁོ་རང་ནི་བེག་གྲའུན་ཌི་ལ་ཁོ་རང་གི་ཅིག་ཧིས་ཊོ་རི་ཡིན་པ་ན་རེད། ཁོ་རང་གི་ཅིག་ཉམས་མྱོང་ཡིན་པ་ན་རེད། ཁོ་རང་གི་ནང་གི་འགྲོ་སྟངས་ཡིན་པ་ན་རེད། ག་རེ་ཡིན་པ་ན་ད་ཕ་མའི་ནི་བསླབ་བྱ་ཡིན་ན་རེད། ཅིག་འདི་མཉམ་དུ་ལ་ཀ་ནེག་བྱེད་ཐུབ་ཡ་ཅིག་ཡོད་པ་ན་རེད་བ། ཨོ་འདི་ལར་ནིང་ལ་ཧང་སང་གལ་ཆེན་པོ་རེད་ཟེར་གོ་རེད། ད་འདི་ལ་ཙམ་ལ་ང་རང་བཞིན་གྱི་ཅིག་བསམ་བློ་ནང་ལ་ཨ་ནི་སྤྱིར་བཏང་གི་ང་ཚོ་ཅིག་ད་འདི་བ་ཡིན་པ་ན་ཨ་ནི་མང་ཆེ་བ་ཅིག་ང་ཚོ་གི་འདི་སྦྱང་བསྡད་མང་ཆེ་ཅིག་ཀོན་ཊེག་སི་གང་ཚ་འགྲོ་ཅིག་ཕ་རྒྱ་གར་འགྲོ་བ་ཡིན་པ་ན་རྒྱ་གར་རང་རྒྱ་གར་གཞུང་གི་ད་ཊེགསི་བུག་དེ་ཚོ་སྦྱང་འགྲོ་གོ་ར། ནི་འགྲོ་ཡིན་པ་ན་རྒྱ་ནག་འགྲོ་ཡིན་པ་ན་ད་ཅིག་མང་ཆེ་འགྲོ་ཅིག་རྒྱ་ནག་རང་གི་ནི་གཞུང་གི་བཟོ་རྒྱུ་གི་སློབ་དེབ་དེ་ཚོ་གང་ལ་ཆགས་འགྲོ་གོ་ར། རེད་རེད། ལ་ད་རྒྱ་ནག་གཞུང་གིས་ལབ་ཀྱི་ཡོད་རེད། ད་མི་འདི་བོར་ཌིང་སི་ཀུལ་སིས་ཊེམ་འདི་ད་ཧང་སང་ཡག་པོ་ཡོད་ཟེར་ནས་ཡང་ཁོང་ཚོ་གི་རྩོམ་ཡིག་མང་པོ་ཞིག་ད་ལྟ་གྷི་ལོ་བལ་ཊའིམ་སི་ལ་འདི་ནང་ལ་བཏོན་འདུག་ད་ད་དུང་ཨ་ནི་བོད་པ་དེ་འདྲའི་བོད་པ་ཡིན་ས་རེད། གང་ལྟར་བོད་པ་དེ་འདྲའི་བོར་ཌིང་སི་ཀུལ་ད་ལྟ་འདི་ད་རང་ཀོ་ལོ་ནི་ཡལ་བོར་ཌིང་སི་ཀུལ་ང་ཚོ་གཏན་འཇགས་སློབ་གྲྭ་ལབ་དེ་གཏན་སྡོད་སློབ་གྲྭ་ལབ་དེ་དེ་ཚོ་ནང་ནས་ཐོན་རྒྱུ་དེ་འདྲའི་གི་ཨ་ནི་རྩོམ་ཡིག་དེ་འདྲའི་ནང་ལ་ཡ་ཨ་ནི་འདི་གི་ཧང་སང་ཡ་ཕན་ཐོགས་ཡོད་པ་དང་འདི་གི་ནང་ལ་ཡ་འགྲོ་སྟངས་དེ་ཚོ་དཔེ་ཡག་པོ་ཡོད་པ་དང་ཨ་ནི་འདི་གི་ཨ་ནི་བད་ཁོ་རང་འདི་འདྲའི་བད་ཕྲུ་གུ་དེ་ཚོ་བད་བཙན་བཀའ་ཆེ་བ་མ་ཡིན་པ་ཨ་ནི་གུང་སེང་སྐབས་སུ་ལ་ཡ་ནང་ལ་འགྲོ་ཡ་གུང་སེང་ཡོད་པ་དང་ཅིག་འདི་འདྲའི་སྒང་ལ་འགྲེལ་བཤད་མང་པོ་རྒྱག་དང་། ཡིན་ནའང་ད་ངས་ནི་གཙོ་ཆེ་ཤོས་ཤིག་ག་རེ་མཐོང་གི་ལབ་པ་ན་སློབ་ཚན་བསླབ་སྟངས་འདི་ཨ་ནི་དགེ་རྒན་ཡིན་ནའི་རེད། ད་འདི་གི་འགྲོ་སྟངས་ཡིན་པ་ནའི་རེད། གང་ལྟར་འདི་གི་ང་ཚོ་བོད་པ་རང་གི་རིག་གཞུང་དང་བོད་པ་རང་གི་ཅིག་ཡུལ་སྲོལ་གོམས་གཤིས་དང་འབྲེལ་བའི་ཨ་ནི་ཅིག་སློབ་ཚན་བཟོ་སྟངས་འདི་འདི་ལ་ཡ་མཐུན་པོ་བཟོ་ཐུབ་ཡོད་རེད་ཡོད་མ་རེད་ཟེར་ཏེ། ད་འདི་ལ་རེད། ཡིན་པ་ན་ཨ་ནི་ད་ལྟ་ཐིའོ་རིས་མང་པོ་ཅིག་གིས་ཨ་ནི་འདི་འདྲའི་བྱུང་བ་ཡིན་པ་ན་ཨ་ནི་ཕྲུ་གུ་འདི་རང་བཞིན་གྱིས་ཅིག་གསར་བ་ག་རེ་བསླབ་རྒྱུ་ནས་ཁོ་རང་གིས་འདི་དང་མཉམ་དུ་ལ་ཡ་རི་ལེཊ་བྱེད་མ་ཐུབ་ལབ་ཀྱི་འདུག་ད་ང་ཚོ་འདི་འབྲེལ་བ་བཟོས་མ་ནས་ཨ་ནི་འདུག་ཟིན་ནས་ནི་ད་ག་རེ་ཟེར་དགོས་རེད། སློབ་སྦྱོང་ཡག་པོ་མ་ཤེས་ཡ་དང་སློབ་སྦྱོང་ལ་ཡ་སྐྱོ་རུ་འགྲོ་ཡ་དང་ཡང་ཅིག་མི་གཞན་པ་ཡི་རྗེས་ལ་ལྷག་ཡ་དང་དེ་འདྲ་གི་ཉེན་ཁ་ཡོད་རེད་ཟེར་ཡ་ཡོད་ར། ད་དེ་ཚོ་ངས་དེ་བདེན་པ་རོ་ཞིག་མཐོང་སོང་། ད་ངས་ཀྱི་ཅིག་ན་རོ་ཞིག་འདི་རེད་ད། ང་ལེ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 ། རེད་ཤག་རེད་ཤག་རེད་ཤག་ད་ཅི་ད་འདི་འདྲའི་གི་གནས་ཚུལ་ཡོང་སྲིད་རེད། ཡང་ཅིག་ཁོ་ཆུང་ཆུང་གོང་ནས་ཡང་ཅིག་ཁྲིད་ཡོང་དུས་ཙམ་པ། ཆུང་ཆུང་གོང་ནས་སྤུ་གུ་དེ་ཁྲིད་ར་ཅིག་ཁོ་རང་འཚར་ལོངས་བྱུང་ས་གི་ནང་གི་ཅིག་རིག་གཞུང་དང་འདི་གི་བསམ་བློ་བཏང་སྟངས་བསླབ་བྱ་རྒྱག་སྟངས་དང་རྦད་དེ་སྐྱེས་ནས་ར་ནས་ཅིག་ཁོ་རང་ཡང་ལུང་པ་གཞན་དག་ཅིག་གི་རིག་གཞུང་ཅིག་དང་ལུང་པ་གཞན་དག་ཅིག་གི་བསམ་བློ་བཏང་སྟངས་འདི་འདྲ་ཅིག་མར་བཙལ་ཡོང་དུས་ཙམ་པ་རང་བཞིན་ཁོ་འདི་ནང་ལ་ཐིམ་འགྲོ་གི་འདུག་ཡ། ད་ང་ཚོ་ཨ་རི་འགྲོ་བའི་ནས་ཅིག་ཡང་བོད་པ་དེ་ཚོ་ཅིག་ཨ་རི་གི་སློབ་གསོ་སྤྲད་སྟངས་དང་སློབ་གསོ་གི་ད་རིག་གཞུང་གི་རྒྱབ་ལྗོངས་ཡིན་ནའི་རེད། ཚང་མ་དེ་ཅིག་ཡོང་དུས་ཙམ་པ་རང་བཞིན་གྱི་ཅིག་ནི་སྤུ་གུ་དེ་ལ་འཚར་ལོངས་བྱུང་རྒྱུ་དེ་ཚོ་ཡིན་ནའི་ཅིག་ཡང་བསམ་བློ་བཏང་སྟངས་དང་ཅིག་ལས་ཀ་བྱེད་སྟངས་དང་ག་རེ་ཡིན་ནའི་ཅིག་ཡང་ཁོ་རང་ཚོ་གི་བསམ་བློ་དེ་འདྲ་ཆགས་འདུག་ཡང་། རེད་རེད་རེད་རེད། ཨུ་ཚུགས་རྒྱག་ཡོད་ས་རེད་བསམ་གི་འདུག་རང་བྱས་ན། ཨུ་ཚུགས་རྒྱབ་བྱས་ད་སྤུ་གུ་དེ་གི་ཁོ་གི་ཉམས་མྱོང་དེ་གི་ཨ་ནི་བྱས་རེད། འབྲེལ་བ་མཐུད་ཤེས་ཀྱི་མ་རེད། ཡིན་ནའི་ཨུ་ཚུགས་རྒྱབ་ར་བད་འདི་རྐྱང་རྐྱང་ཡོང་རྒྱུ་འདྲ་བོ་ཅིག་འདི་ཁོ་རང་དང་ནང་དང་འབྲེལ་བ་མེད་རྒྱུ་ཅིག་ཡིན་ན་ཡང་ཨ་ནི་ཅིག་ནང་དང་སོ་སོ་གི་རིག་གཞུང་དང་འབྲེལ་བ་མེད་རྒྱུ་གི་ཅིག་ཡང་རྒྱབ་ལྗོངས་མང་པོ་ཅིག་བླུགས་བསྡད་པས་ན་ཨ་ནི་ཕ་ཆོས་དེ་ལ་ཨུ་ཚུགས་རྒྱབ་ནས་བད་མཐའ་མ་དེ་ལ་ཡང་ཁོ་དེ་ཅིག་འདི་སྒང་ནས་ཁོ་ཨ་ནི་སེམས་ལ་ངེས་ཡ་དང་ཨ་ནི་གཅིག་གཅིག་ལ་གཅིག་འབྲེལ་བ་མཐུད་ཐུབ་ཡ་དེ་ནི་ཡོང་གི་རེད། ཨ་ལེ་ལེ་འདི་ལ་ཡིན་པས། ད་འདི་ད་ཁྱོད་བསམ་བློ་བཏང་བསྡད་པས་ནས་ད་མི་འདི་ཏན་ཏན་ཡོང་གི་རེད་བ་ད། རེད་བ། འདི་ད་ཏན་ཏན་ཡོང་གི་རེད་བ། ཡིན་ན་ཡང་ད་འདི་བད་སྐོར་ག་རེ་ཆགས་འགྲོ་གི་ལབ་པ་ན་ཨ་ནི་ང་ཚོ་ཨེ་ཇུ་ཀེ་ཤ་ནལ་ཐིའོ་རི་དང་ཨེ་ཀུ་ཊི་དང་འདི་འདྲ་སྐད་ཆ་ཙམ་ལ་ཡ་གཙོ་བོ་གཅིག་ག་རེ་ཆགས་འགྲོ་གི་ལབ་པ་ན་ད་མི་འདི་མི་འདི་ཨ་ནི་སོ་སོ་གི་རང་དབང་དང་ཨ་ནི་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཕི་རི་ཌམ་འདི་ལབ་དགོས་ར། ད་ཕི་རི་ཌམ་འདི་ད་དེ་མིན་ད་ཡིན་མ་ཡིན་པའི་ཡང་ཅིག་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་རེད། ཊརམ་འདི་འདྲ་ཅིག་བེད་སྤྱོད་བཏང་གི་རེད། ཁོང་ཚོ་གི་པར་ཊི་སི་པེ་ཊོ་རི་རེ་ཌི་ནེ་སི་ལབ་ནི་རེད་བ། པར་ཊི་སི་པེ་ཊི་བྱེད་ཡ་དང་མི་འདི་ཨ་ནི་སོ་སོའི་ཧིའུ་མན་རའིཊ་ཝེ་ལུ་སི་འདི་ཚོ་ལ་ཕའིཊ་བྱེད་ཡ་དང་མི་འདི་དེ་འདྲ་གི་ཐོབ་ཐང་ཅིག་ལ་སྐད་ཆ་བཤད་ཀྱི་རེད། ད་འདི་ཚོ་ཡོད་རེད་ཡོད་མ་རེད་ལབ་ཡ་གཅིག་རེད་བ། རེད་བ། དེ་ཚོ་ཡིན་མེད་དུས་ཙམ་པ་ལ་ཡ་ཁོ་ག་རེ་ཆགས་འགྲོ་ལབ་ན་ཨོ་པི་རེ་ཤན་དང་ཌོ་མི་ནན་འོག་ནས་ཌོ་མི་ནེ་ཤན་འོག་ནས་ཨ་ནི་འཚར་ལོངས་བྱུང་མཁན་ཆགས་འགྲོ་གི་རེད་བ། རེད་རེད། ད་དེ་ཡིན་ཙམ་པ་ལ་ཤེས་ཡོན་གྱི་ཅིག་སློབ་གསོ་དང་དེ་ནང་ལ་སྐད་ཆ་གཙོ་བོ་ཅིག་ག་རེ་ཞིག་ལབ་ན་རང་དབང་འདི་ཧང་སང་ཡ་གི་མི་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ད་དེ་ཡིན་པ་རེད་བ། ད་དེ་མ་ཡིན་པ་ཡང་ཅིག་སློབ་སྦྱོང་ལབ་ཡ་དེ་ཨ་ནི་གཙོ་བོ་ཅིག་ག་རེ་རེད་ལབ་ན་སོ་སོ་ངོ་ཡག་པོ་ཤེས་ཡ་ཅིག་ལ་ངོས་འཛིན་བྱེད་ན་འགྲིག་གི་རེད་ལབ་སྟངས་ཅིག་ཡོད་རེད། དེ་ལ་ད་ལྟ་གི་སྤྱི་ཚོགས་དེ་ཁྱོད་རང་གི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་དཔེ་བཞག་རྒྱུ་དེ་ནང་ལ་ཡིན་པས་ན་ཁོ་ཨུ་ཚུགས་སྐོར་རྒྱག་ནས་མི་འདྲ་མི་རིགས་ལོགས་ཀ་ཅིག་བཟོས་འགྲོ་ར། ད་དེ་ག་རེ་ཆགས་ལབ་ན་ད་ལྟ་ཉེ་ཆར་ཉེ་ཆར་མ་རེད། ན་ནིང་ལོ་ཡིན་པ་ཡོད། 2023ལོ་ད་ལྟ་རྒན་བསྟན་རྡོར་ལགས་དང་ཁོང་ཚོ་གི་ཀོ་ལོམ་བི་ཡ་གི་རྒན་བསྟན་རྡོར་ལགས་ཡོད། ཁོང་ཚོ་གི་ད་ལྟ་ཨར་ཊི་ཀལ་ཅིག་བཏོན་རྒྱུ་འདི་ནང་ལ་ཡིན་པས་ནས་ད་ག་རེ་ཟེར་དགོས་རེད། ད་ལྟ་བཅའ་སྡོད་སློབ་གྲྭ་དང་དེ་ཚོ་རིགས་དེ་ག་འདྲ་ཅིག་ཆགས་འདུག་ལབ་ན། A place to learn to become a Chinese ལབ་ཡ་ཅིག་ཡོད་རེད་བ། དེ་རྒྱ་མི་ག་འདྲ་འོ་དེ་སྦྱང་ས་འདྲ་ཅིག་ཆགས་བསྡད་ཤག་འདི་ཊེ་ནིང་བྱེད་ས་འདྲ་ཅིག་ཆགས་བསྡད་ཤག་ལབ་ཡ་ཞིག་ལས་འོ་དེ་ཆགས་འདུག་ད་འདི་ལ་སོང་ལས་པད་ཁོ་ར་ཨེ་སི་མི་ལེ་ཤན་ལ་ཅིག་འདི་རིགས་ཆགས་འདུག་ད་མི་རིགས་ཁོ་ར་མི་ཡི་སོ་སོ་གི་ངོ་བོ་ཁོ་ར་འགྱུར་བ་བཏང་ཡ་འདྲ་ཅིག་རེད་བ། ཡིན་ན་འདི་ནི་ད་མ་ཐུབ་ཡ་ཞིག་རེད་ལ་འདི་མ་རེད། ད་མ་ཐུབ་ཡ་དེ་ནི་ད་མ་རེད་བསམ་གྱི་འདུག་ཁོ་སིས་ཊམ་ད་ཅིག་འགྲོ་སྟངས་ད་ཁྲིམས་ལུགས་ད་མང་པོ་ཅིག་བཟོས་ནས་ཁོ་འདི་བཏང་ཡ་འདུག་བ་ད། རེད་རེད་རེད། ད་འདི་འདྲའི་གི་ཡང་ཅིག་ད་སློབ་སྦྱོང་གི་ད་རང་གི་འདི་འདྲའི་སྒང་ལ་ད་ཞིབ་འཇུག་བྱེད་བགྲོ་གླེང་བྱེད་སློབ་སྦྱོང་བྱེད་ར། ད་ཅིག་སློབ་གསོ་སྤྲད་སྟངས་སྒང་ལ་སློབ་སྦྱོང་སྤྲད་སྟངས་སྒང་ལ་ར། ཅིག་སྦྱོང་པ་པོ་ལབ་དགོས་ར། ད་སྦྱང་མཁན་འདི་ཚོ་གི་སྦྱོང་པ་པོ་གི་ཨ་ནི་བསམ་བློ་ལ་དབྱིངས་སླེབས་སྟངས་དང་འདི་འདྲའི་ཐོག་ལ་མང་པོ་བྱེད་ར། ད་འདི་འདྲའི་ཙམ་པ་ཨ་ནི་ཅིག་ང་ཚོ་གི་ད་ལྟའི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་ར། ང་ཚོ་རྒྱ་གར་ནང་ལ་ཡིན་ན་ཅིག་རྒྱ་གར་གྱི་སློབ་གསོ་སྤྲད་སྟངས་དང་རྒྱ་གར་གྱི་རིག་གཞུང་གི་གནོན་ཤུགས་འོག་ལ་ཡོད་རེད། བོད་ནང་ལ་ཡིན་ན་རྒྱ་མི་ཡིན་ཤག་བྱས་ནི་ད་ལུང་པ་ག་བ་འགྲོ་ནས་བོད་པ་ལ་སོ་སོ་གི་ཅིག་རིག་གཞུང་རྒྱབ་ལྗོངས་ཡོད་རྒྱུ་དང་སོ་སོ་གི་ནི་ཅིག་ནང་དང་ནི་རི་ལེ་ཊི་བྱས་ནས་ནང་དང་འབྲེལ་བ་བྱས་ནས་ཅིག་ནི་སློབ་གྲྭ་ནང་གི་འདི་གི་ཅིག་ལམ་རྒྱུད་དེ་ནང་ལ་འབྲེལ་བ་ཞེ་དྲག་མི་འདུག་ཆགས་བསྡད་ཡོད་ར། འདི་ནང་ལོགས་ནས་ཡང་ཅིག་ང་ཚོ་གི་སློབ་སྦྱོང་བྱེད་སྟངས་ད་ལྟ་རང་གི་ཨ་ནི་སློབ་གསོ་གི་ཐིའོ་རི་ལ་ནི་འདྲ་གཞུང་ལུགས་དེ་ཚོ་བེད་སྤྱོད་བཏང་བྱས་ར། ཡང་ཅིག་སོ་སོ་ནང་ལ་འཁྱོལ་ཡ་ཅིག་དབྱིངས་སླེབས་ཡ་གི་ཐབས་ལམ་འདྲ་ག་འདྲ་འགྲོ་ཡོད་ཟེར། བསམ་བཏང་ན། ད་དེ་གི་གནད་འགག་གཙོ་བོ་གཅིག་ནི་འདི་ད་ཐིའོ་རི་ད་དེ་འདྲ་མང་པོ་ཡོད་རེད། ད་ཀ་རི་ཀུ་ལམ་འདི་ཚོ་ཡིན་པས་ནས་ཨ་ནི་ལུང་པ་གཞན་པ་གཞན་པ་ལོགས་ཀ་ལོགས་ཀ་འགྲོ་ཚང་མ་ལོགས་ཀ་ལོགས་ཀ་གི་འདི་ཆགས་འགྲོ་གི་ར། ཡིན་ན་ཡང་གཙོ་བོ་གཅིག་ད་ག་རེ་ཆགས་འགྲོ་གི་ལབ་ན་དགེ་རྒན་ལ་རག་ལས་ཡོད་རེད། ཕ་མ་ལ་རག་ལས་འདུག་གོ་ར། འདི་ལ་ཙམ་པ་ལ་ཡ་ད་དགེ་རྒན་ལ་རག་ལས་ཡོད་རེད་ལ་ཙམ་པ་ལ་དགེ་རྒན་ལ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་སྤྱི་ཚོགས་ནང་ལ་ཡ་ཨ་ནི་དགེ་རྒན་གྱི་ཨ་ནི་ག་རེ་ཡིན་ནའི་འདི་སློབ་ཚན་ག་རེ་གང་བསླབ་ཀྱི་ཡོད་མེད་ནས་འདི་དེ་ག་འདྲས་བསླབ་ཀྱི་ཡིན་ད་སུ་དང་འབྲེལ་བ་ཡོད་རྒྱུ་བཟོ་གི་ཡིན་ད་འདི་དགེ་རྒན་ལག་པ་ལ་ཡོད་རེད་བ། གཙོ་བོ་གཅིག་རེད་རེད། ནང་སྟངས་ཡིན་པ་ནས་རེད། ཀློག་ཡ་གི་རྒྱུ་ཆ་སྤྲད་སྟངས་ཡིན་པ་ནས་རེད། འདི་ཚང་མ་དགེ་རྒན་ལག་པ་ཡོད་ར། འདི་ལ་ཙམ་པ་ལ་ད་དགེ་རྒན་ལ་ཡ་ཨ་ནི་ལས་འགན་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ད། རེད་བ། རེད་རེད། ད་ཡིན་ཡང་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད། ང་ཚོ་སྤྱི་ཚོགས་ནང་ལ་དགེ་རྒན་ལ་ལྟ་སྟངས་ག་འདྲ་ཞིག་འདུག་དགེ་རྒན་ལ་གླ་ཆ་གང་འདུག་རེད་བ། གླ་ཆ་ལ་གཞིར་བཞག་པའི་ཐོག་ནས་ཨ་ནི་མི་མང་པོ་ཞིག་གིས་དགེ་རྒན་ལ་ཡ་ལྟ་སྟངས་ག་འདྲ་ཞིག་འཛིན་གྱི་འདུག་ཨོ་དེ་རེད་བ། ཨ་ནི་དགེ་རྒན་གྱི་ལས་གནས་འདི་ལ་ཡ་ལྟ་སྟངས་འཛིན་པའི་ཐོག་ནས་མི་མང་པོ་ཞིག་དགེ་རྒན་བྱེད་ཡ་ལ་ཨ་ནི་བསམ་བློ་ག་འདྲ་ཞིག་འདུག་དགེ་རྒན་ལ་ཡ་དེ་མི་འདི་མང་པོ་ཞིག་ག་ལ་ཡིན་རེད། ཨོ་ང་འདི་མ་ཆོག་ན་ཨ་ནི་ཁ་ཡོད་མ་རེད། ད་ང་དགེ་རྒན་ཅི་བྱེད་ཀྱི་འདི། དེ་འདྲ་ལ་ནི་ང་མཐོང་མྱོང་ད་རེད་བ། འདི་ང་རང་རོགས་པ་དེ་འདྲ་ཡིན་འདི་ལས་ཀྱི་རིང་འདི། དར་མ་ཁར་ད་སའིན་ཊིསི་ཆེ་མ་རེད། ད་ཁར་ད་དགེ་རྒན་འདྲ་ཆེ་དེ་དེ་ད་རུམ་ནས། ག་ཅི་ལབ་ན་ད་ཧ་གོ་རེད། ད་ངས་མ་ཆུང་ཆུང་སྐབས་སང་ཁ་མ་ཁ་ཚ་རྒྱག་གི་མེད་ར། ཡིན་ན་ད་ཁ་མ་རྒྱག་རྒྱུ་དེ་ཚོ་ལ་ཡ་ཕར་འགྲོ་བས་མེད་ན་ང་ཚོ་ཆུང་ཆུང་སྐབས་སུ་ལ་ཡ་ད་ག་ཚོད་ཀྱི་ཅིག་བསམ་བློ་ཟེར་ནས་རེད། ཅིག་ཤུགས་ལ་ཡ་སོ་སོ་དེ་འདྲ་ཅིག་ཆགས་དགོས་བསམ་པའི་ཅིག་བསམ་བློ་སྟོབས་ཤུགས་ཟེར་ནས་རེད། དེ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་ད་དེ་དེ་སྐྱེད་སྲིང་བྱེད་ཐུབ་དང་མ་ཐུབ་ད་དེ་སུའི་ནོར་འཁྲུལ་ཡིན་ད་ཨ་ནི་སུ་ལ་ཁ་གཡར་དགོས་མིན་ད་དེ་འདྲ་ཁ་བཏགས་འགྲོ་ན་ད་ར་ཡང་མང་པོ་ཅིག་བཤད་ཆགས་འགྲོ་གི་རེད་བ། ཡིན་ན་ད་གང་ལྟར་འདི་ཡི་ད་འདི་ད་སྐད་ཆ་འཁྲུལ་ནས་ལས་ས་ཡིན་ནས་ད་དགེ་རྒན་ལ་ལྟ་སྟངས་ག་འདྲ་ཞིག་འདུག་ད་ཨ་ནི་དགེ་རྒན་ལ་མཐོང་སྤྲད་སྟངས་དང་དགེ་རྒན་ལ་ཡག་པོ་གསོ་སྐྱོང་བྱས་ད་དགེ་རྒན་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་ད་དགེ་རྒན་ལ་ཅིག་ག་རེ་ཟེར་དགོས་རེད། རོགས་རམ་དང་རམ་འདེགས་དང་དེ་ནི་ག་རེ་ཟེར་དགོས་རེད། ཕ་སི་ལི་ཊི་ཟེར་གྱི་རེད་བ། ཆ་རྐྱེན་སྦྱར་ཡ། དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཙོ་བོ་ཆེ་འདི་ལ་ལྷག་བསྡད་འདུག་བསམ་གྱི་འདུག་ད་ང་ཚོ་སྤྱི་ཚོགས་འདི་མི་འདི་གནས་དང་མ་གནས་ལ་ཡ་དེ་དགེ་རྒན་ཡག་པོ་ཅིག་ཡོད་དམ་མེད་ད་དེ་ཡས་འདི་ད་མི་འདི་ང་རང་ཚོ་བསམ་བློ་བཏང་བས་ན་འདུག་བ་ལ་ཡིན་པས་ན་ད་ནི། སྤྱིར་བཏང་གི་སློབ་གྲྭ་ནང་ལ་བོད་པ་དགེ་རྒན་ཡོད་མ་རེད། དབྱིན་ཇི་ལབ་འགྲོ་གི་རེད། རེད་བ། ཨ་ནི་སྦྱང་ཡ་དེ་དབྱིན་ཡིག་བརྒྱུད་ནས་སྦྱང་འགྲོ་གི་རེད། མང་པོ་ཅིག་གིས་ཨ་ནི་ཅིག་གིས་ལྟ་བ་དང་མ་སོང་ན་ལང་ཚོ་དང་མ་སོང་ན་ཚང་མ་ཅིག་ད་དབྱིན་ཇི་གི་ལུགས་སྲོལ་འདྲ་ཅིག་ཆགས་འགྲོ་གི་རེད། དེ་ཡིན་ཙམ་པ་ལ་ཡ་ད་དགེ་རྒན་སུ་ཆགས་འགྲོ་གི་རེད། ད་ཕ་མ་ཆགས་ཀྱི་རེད་ཡ། ད་ཕ་མ་ཆགས་འགྲོ་ར། དེ་ཙམ་ལ་ཡ་ཕ་མ་ལ་འགན་ཞེ་དྲག་ཆེན་པོ་ཡོད་རེད་ར། དེ་ཙམ་ལ་ཡ་འདི་མ་ཡིན་པའི་ཅིག་འདུག་བ་ལ་དངོས་གནས་ང་ཧང་སང་ཡ་ཧང་སང་ཤོས་ག་རེ་ཡིན་ལབ་པ་ཡིན་ན་རེད་བ། ད་དེ་འདྲ་ཨ་རི་ལུང་པ་འདི་ལ་ཡ་ང་ཉི་མ་དེ་འདྲ་དྲན་གྱི་ཡོད་རེད་བ། སང་ཉི་མ་སློབ་གྲྭ་ལ་ཡ་ཞིག་འདུག་སློབ་གྲྭ་འགྲོ་དུས་ཙམ་ལ་ཕལ་ཆེར་དགེ་རྒན་དེ་ཚོ་ལ་ད་གླ་ཆ་འདྲ་ཅིག་ཡོད་ཀྱི་རེད་འདྲ་ཅིག་དྲན་གྱི་ཡོད། རིན་མེད་ཁོ་རང་སོ་སོའི་གི་ལས་ཀ་དེ་ཞོགས་པ་སྔ་པོ་སྔ་པོ་ནས་ལངས་མི་འདུག་ཆུ་ཚོད་8ལས་ཀ་བྱེད་དགོས་ན་ཞོགས་པ་སྔ་པོ་སྔ་པོ་ནས་ལངས་ལས་ཀ་དེ་ཚར་བ་བྱས། ཨ་ནི་ཆུ་ཚོད་10པ་11 12གཡས་གཡོན་ལ་ཨ་ནི་ཚང་མ་ཚར་བ་བྱས་བྱས་བྱས། ཨ་ནི་ད་ཁོ་རང་གཟའ་ཉི་མ་གི་ད་གཟའ་ཉི་མ་ཡིན་ན་རེད་སྤེན་པ་ཡིན་ན་རེད་འདི་གི་ཨ་ནི་བོད་ཡིག་འཛིན་གྲྭ་ལ་ཨ་ནི་བསླབ་ག་འགྲོ་གི་འདུག་དང་བླངས་རེད་འདུག་ཚང་མ། ཧང་སངས་སོང་ང་དེ་མི་འདི་འདྲ་བྱེད་ཐུབ་པ་ཁོ་རང་། ང་སོ་སོ་སྒེར་ལ་བསམ་བཏང་ནས་ཧང་སངས་སོང་། ག་ཅི་ན་ང་ཡིན་ན་འདི་འདྲ་བྱེད་ཐུབ་ས་མ་རེད། རིན་མེད་ཁོ་རང་བསམ་བཏང་དངོས་གནས་ཧང་སངས་སོང་རྒན་ལགས་འདི་ཚོ། དེ་འདྲའི་དཀའ་ལས་རྒྱག་གི་འདུག་ར། དེ་ལ་བསམ་ལ་ཡ། ཡང་རང་བཞིན་གྱི་ཅིག་ཡིད་སྨོན་སྐྱེ་ནི་རོ་ཕྱིས་སུ་ཡིན་ན་ཡང་ད་ཅིག་ཡག་ཤོས་དེ། ད་དཔེ་ཆ་བཞག་ན་ད་ལྟ་ཡིན་པ་ན་མི་ནི་སོ་ཊ་ལ་ཨ་ནི་གཞིས་ཆགས་བཙུགས་ཡ་ད་སློབ་གྲྭ་བཙུགས་ཡ་ད་དེ་སྐད་ཆ་མང་པོ་ཞིག་ཡོད་ར་ད། སློབ་གྲྭ་བཙུགས་ཡ་དེ་ད་ཧ་མ་སོང་གཞིས་ཆགས་བཙུགས་ཡ་དེ་ད་རེད་བ། གཏན་འཁེལ་བ་ད། དེ་ཙམ་ལ་ད་དེ་འདྲ་ཅིག་བྱས་ན་སློབ་གྲྭ་ཅིག་ལོགས་སུ་སླེབས་ཀྱི་རེད་བ། སློབ་གྲྭ་ཅིག་ལོགས་སུ་སླེབས་པ་ཡིན་པ་ན་ད་འདི་གི་ཡང་ཅིག་ང་ཚོ་ཏན་ཏན་ད་རིག་གཞུང་གཅེས་ཉར་དང་སྐད་ཡིག་དང་འདི་འདྲའི་སྒང་ལ་ཡང་ཏན་ཏན་ཕན་གྱི་ཡོད་ཀྱི་དེ་ཡང་འདི་གི་ཡང་ཅིག་སྒོ་གཞན་པ་ག་རེ་བརྒྱབ་ཡོང་བསམ་པའི་ཡང་ཅིག་སེམས་ཁྲལ་ཡང་ཏོག་ཙམ་འདུག་ད་དེ་འདྲ་རེད། རེད་རེད་རེད་རེད། ད་རང་འདི་ལབ་དུས་ཙམ་པ་ད་ཅིག་ང་ཚོ་གི་ད་ལྟའི་གི་བོད་པ་གི་གནས་སྟངས་ད་བོད་ཕྱི་ནང་གཉིས་ཀ་ད་འཛམ་གླིང་ག་བ་ག་ས་ལ་འཐོར་བསྡད་མཁན་བོད་པ་ཚང་མ་གི་གནས་སྟངས་འདི་ད་ཅིག་སོ་སོ་སློབ་གསོ་སྤྲད་ཡ་དེ་ཅིག་ཡོད་ར། སློབ་གསོ་སྤྲད་ཡ་དང་ལེན་ཡ་འདི་ཚོ་ཚང་མ་ཅིག་གཞན་དབང་སྟབས་བསྟུན་འོག་ལ་འགྲོ་བསྡད་ཡོད་ར། ད་དེ་ཅིག་མང་པོ་ཅིག་ལ་ད་ཅིག་རྒྱ་གར་དང་བོད་འགྲོ་ཡིན་ན་མང་པོ་ཅིག་ལ་ཡང་བོད་པ་གི་དགེ་རྒན་ཡོད་གི་རེད། ཡིན་ན་ཡང་ད་ཅིག་མང་པོ་ཅིག་ལ་ཡང་ཕ་མ་ཆགས་བསྡད་ཡོད་ར། ད་ཕ་མའི་ངོས་ནས་ད་ར། ཕ་མའི་ངོས་ནས་ད་རང་དེ་ལྟ་སྤྱི་བཏང་གི་ད་སྤུ་གུ་ལ་སློབ་གསོ་སྤྲད་སྟངས་ཀྱི་ཅིག་ག་འདྲ་འདྲ་བོ་བྱེད་དགོས་རེད། འདི་ཅིག་རང་གི་ཅིག་ག་ལ་འོ་ད་ཕ་རྒྱུད་དེ་ལ་སྤུ་གུ་ལ་སློབ་གསོ་སྤྲད་སྟངས་དང་སྤྱི་བཏང་ད་ཐབས་ལམ་མང་པོ་ཡོང་དགོས་ཀྱི་ར། ཡིན་ནའི་རང་འདྲ་བོ་ཡིན་ན་ཅིག་ག་འདྲ་འདྲ་བོ་བྱེད་ས་རེད། ཁྱོད་འདྲ་བོ་སྤུ་གུ་ཅིག་ཡོད་ར། སྤུ་གུ་དེ་ནི་འདི་ཨ་རི་ལ་ཚང་བྱུང་ད་ལྟ་དེ་གི་འབྲིང་རིམ་སློབ་གྲྭ་ལ་འགྲོ་འདོད་ན། རེད་རེད། ད་དེ་ཧང་སང་ཡ་བཤད་ཁག་པོ་འདྲ་ཞིག་རེད་ར། དྲང་པོ་བཤད་པ་ཡིན་ན་ཡང་ཅིག་ཕ་མའི་སློབ་གསོ་དང་ཕ་མ་གཞན་པའི་གཞུག་ལ་ཡ་ཨ་ནི་སྤུ་གུ་ལ་སློབ་གསོ་རྒྱག་སྟངས་དང་སྤུ་གུ་གཉོར་སྐྱོང་བྱེད་སྟངས་དང་འདི་སྒང་ལ་ཡ་ཨ་ནི་ཏན་ཏན་ཁ་སོགས་རེད། ད་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ར། ད་ང་འདྲ་ཡིན་པས་ན་ད་ང་ཕ་མ་ཆགས་པའི་ཁུལ་ཡིན་པས་ན་དང་ཤོས་དེ་ལས་འགན་དང་ཤོས་དེ་ག་རེ་ཆགས་འགྲོ་གི་ལབ་པས་ན་ཨ་ནི་སོ་སོ་སྤུ་གུ་གཉོར་སྐྱོང་བྱེད་སྟངས་དང་སྤུ་གུ་ལ་སློབ་གསོ་རྒྱག་སྟངས་དང་སློབ་སྦྱོང་སྤྲད་སྟངས་དང་དེ་ཚོ་ག་འདྲ་རོ་ཅིག་རེད་ཤག་འདི་སྒང་ལ་སྦྱངས་པ་བྱེད་ག་འགྲོ་ཡ་དེ་གོམ་པ་དང་པོ་དེ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ཡིན་པས། ད་འདི་ལ་སྦྱངས་པ་བྱས་པས་ན་ཨ་ནི་གཞུག་ལ་ཨ་ནི་སོ་སོ་སྤུ་གུ་ངོ་ཡག་པོ་ཤེས་ཡ་དང་སྤུ་གུ་གི་དབྱིངས་ག་ལ་འདུག་དབྱིངས་ག་ལ་ཡོད་པས་ན་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་ཡ་དང་དཔེ་ཆ་བཞག་ན་ཉེ་ཆར་རང་ད་ལྟ་ང་ཚོ་we measure the ག་རེ། We measure the earth by our bodies རེད། ག་རེ་ད་ལྟ། རེད་རེད། We measure the earth by our bodies རེད་རེད། རེད་བ། མོ་རང་རྩོམ་པ་པོ་ད་ལྟ་མིང་དྲན་པ་བརྗེད་སོང་། ད་དགོངས་དག་མི་ནས། མོ་རང་གིས་ཁ་སང་ཉེ་ཆར་རང་ཨིན་ཊར་བིའུ་བྱེད་རྒྱུ་ཞིག་ནང་ལ་ར། བཅར་འདྲི་བྱེད་རྒྱུ་ཞིག་ནང་ལ་མོ་གིས་ག་རེ་ལབ་ཀྱི་འདུག་མོ་གི་པ་ཕ་གིས་ང་ལ་འདི་འདྲ་ལབ་ཀྱི་རེད་ཟེར་ཏེ། ཁྱེད་རང་ག་རེ་བྱས་ཡིན་ནའི་བྱེད་ཐུབ་པ་ཡིན་ནའི་བྱེད་ཐུབ་ཀྱི་རེད་ད་ལབ་ཡ་ཅིག་མེད། འོ་འདི་ལ་ཙམ་པ་ལ་ཡ་ད་ཕ་མའི་ལས་འགན་དེ་སྤུ་གུ་ལ་ཡ་སློབ་གསོ་རྒྱག་སྟངས་དེ་ཡིན་ཏེ། ད་ཁོ་རང་སེམས་ཤུགས་སྤར་ཡ་དང་མིན་ཏེ་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་ལབ་ཡ་དང་ག་རེ་ཡིན་ནའི་ཅིག་མཆོང་སྲིད་མཆོང་ཐུབ་པ་ཅིག་རེད་ལབ་ཡ་དེ་གལ་ཆེ་ཤོས་དང་པོ་དེ་ཆགས་འདུག་བསམ་གྱི་འདུག་མིན་ཏེ། ང་ཡིན་པས་ན་སྔོན་མ་དུ་བ་ལ་ཡ་ཚན་རིག་འདི་འདྲའི་ཅིག་དབྱིངས་ཞུགས་ཀྱི་ཡོད་རེད། དེ་ཙམ་ལ་ཡ་ཨ་ནི་སོ་སོ་སྙིང་ཉེ་བའི་མི་དེ་འདྲས་ཀྱིས་དེ་འདྲས་ལབ་མྱོང་མི་དེ། ཁྱོད་ཚན་རིག་སྦྱངས་ནས་ག་རེ་བྱས་ཡིན། ཁྱོད་གནམ་གྲུ་ནས་བཟོས་ཡིན་པས། གནམ་གྲུ་ནས་བཟོ་ཐུབ་མ་རེད་བ། ག་རེ་བྱས་ཡིན་ལབ་ཡ་ཅིག་མེད། དེ་ཚོ་བཏང་ཆོག་ཡིན་ན་མི་དེ་སྐད་ཆ་ཐུང་ཐུང་ཅིག་རེད། ད་སྐད་ཆ་ཆུང་ཆུང་ཅིག་རེད་རེད་བ། ཡིན་ནའི་དེ་ཡི་སྐད་ཆ་ཆུང་ཆུང་དེ་ཡི་མི་དེ་སྤུ་གུ་ཅིག་ལ་བསམ་བློ་བཏང་བ་ཡིན་ན་རེད་བ། ད་འཛིན་གྲྭ་10པ་ཐོན་ཚར་བའི་ཐོན་བཞིན་པ་དང་འཛིན་གྲྭ་10པ་ཡིན་སྨད་ཡིན་པས་ནས་རེད། འཛིན་གྲྭ་11ཡིན་པས་ནས་དེ་བ་ལ་འགྲོ་བཞིན་རྒྱུ་སློབ་གྲྭ་ལ་འགྲོ་བཞིན་པའི་ཨ་ནི་སློབ་ཕྲུག་ཅིག་གི་ཨ་ནི་ཆུ་ཚད་དང་སློབ་ཕྲུག་ཅིག་གི་བསམ་བློ་བཏང་སྟངས་ལ་བལྟས་པས་ན་དེ་གི་ཤུགས་རྐྱེན་ཧང་སང་ཆེན་པོ་བཟོ་གི་འདུག་བསམ་གི་འདུག་ངས་བྱས་ན་རེད་བ། དེ་གི་རང་བཞིན་གྱི་སོ་སོ་ལ་ཡིད་ཆེས་མ་སླེབས་ཡ་ཅིག་མི་འདུག་འོ་དེ་གི་ཁོ་རང་གི་སྒོ་ཤུགས་ཆེན་པོ་བཀག་ཉེན་འདྲ་ཅིག་ངེད་ཀྱིས་དེ་འདྲ་ཞིག་མཐོང་གི་འདུག་དེ་ཙམ་ལ་ཡ་སྤུ་གུ་ལ་ཏན་ཏན་ནས་ད་ད་ལྟ་དཔེ་ཆ་བཞག་ན་ལྟད་མོ་ཡག་པོ་དེ་འདྲ་འདུག་ག་འདི་རེད་ད་ལྟ། ད་ང་ཁ་ཐུག་དྲན་མ་སོང་། ད་ལྟ་ཇེ་ཌེན་སི་མིད་ད་འདི་གི་Pursuit of Happiness། ཨ་ལས། མོ་དེ་འདྲའི་ཡག་པོ་རེད། ད་འདི་ནང་ལ་ཕྲུ་གུ་སོ་སོ་ཕྲུ་གུ་ལ་བསླབ་བྱ་རྒྱག་སྟངས་དང་ཕྲུ་གུ་གཅིག་མི་འདྲ་འདི་བྱེད་སྟངས་དང་པཱ་ལགས་ཡི་དཀའ་ལས་རྒྱག་སྟངས་དང་གཅིག་ཡོད་ར། འདི་ཚོ་ཤོད་ར། འོ་དེ་འདྲ་ཡིན་ན་འདི་ཚོ་ད་ངས་མི་འདྲ་མིག་དཔེ་འོས་པ་འདྲ་ཞིག་དང་སློབ་སྦྱོང་བྱེད་འོས་པ་འདྲ་ཞིག་དང་མི་འདྲ་འདི་ཚོ་ལ་གཞི་བཞག་པའི་ཐོག་ནས་ད་སོ་སོ་ད་ང་དང་ངའི་ཕྲུ་གུ་འདྲ་བྱེད་པའི་དབང་དུ་བཏང་བས་ན་ང་རང་གཉིས་བར་ལ་གྲོགས་པོ་གི་འདུ་ཤེས་རང་བྱས་བྱས་ཨ་ནི་མི་འདྲ་ཕར་ཚུར་སྐད་ཆ་བཤད་བྱས་བྱས་ཕར་ཚུར་དཀའ་ངལ་ག་རེ་ཡོད་པས་ནས་ཨ་ནི་ཅིག་དྲང་པོ་གསང་མ་དགོས་ཡ་བཤད་ཐུབ་ཡ་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཕ་མ་ལ་ཙམ་ལ་ཡ་བྱས་ཕྲུ་གུ་ལ་ཙམ་མ་འོ་བྱས་ཨ་ནི་ཕ་མ་ཡི་ག་རེ་ལབ་རྒྱུ་དེ་ཕྲུ་གུ་ཉན་དགོས་ཡ་བྱས་ཨ་ནི་ཕྲུ་གུ་ཡ་ཅིག་ཕ་མ་ལ་དེ་ཞེད་སྣང་འདྲ་ཅིག་བརྩི་བཀུར་ཅིག་དགོས་ཀྱི་ཡོད་ཡ་བྱས་རེད་བ། དེ་འདྲ་བྱེད་ཙམ་པ་ལ་རང་བཞིན་གྱིས་ཕྲུ་གུ་དང་ཕ་མ་བར་ལ་ཅིག་གེབ་འདྲ་ཅིག་ལྷག་འགྲོ་གི་འདུག་སྟོང་པ་རུ་བར་ཐག་འདྲ་ཅིག་ལྷག་འགྲོ་གི་འདུག་འདི་གིས་རང་བཞིན་གྱིས་ཅིག་ཕྲུ་གུ་གིས་ཕ་མ་ལ་ཁ་གསང་མ་ཐུབ་ཡ་དང་ཕ་མའི་དཀའ་ངལ་ཕྲུ་གུ་གིས་མ་ཤེས་ཡ་དང་དེ་འདྲ་གི་གནས་སྟངས་སླེབས་ཀྱི་རེད་བསམ་གྱི་འདུག་ར། ད་དེ་ངས་སྤྱིར་བཏང་གི་ང་རང་གི་བསམ་བློ་བཏང་ཕྱོགས་འདྲ་བོ་ཅིག་རེད། ད་དེ་ཡང་ཅིག་ཏན་ཏན་ཕ་མ་ཆེན་པོའི་ཤུགས་ལ་སོ་སོ་ལ་བསམ་བློ་བཏང་ཕྱོགས་དེ་འདྲ་བྱས་པས་ན་འདི་ལ་ཡ་ཨ་ནི་ཞིབ་འཇུག་བྱེད་དེ་དངོས་གནས་རེད་འདོད་རེད་མི་འདུག་ཀའུན་སི་ལིང་བྱེད་ཀའུན་སི་ལར་འདྲ་མི་ཐུག་འདི་ཨ་ནི་འདི་ལ་སློབ་སྦྱོང་བྱེད་ཨ་ནི་ཏན་ཏན་འདི་ཚོ་ཚང་མ་བྱས་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་མི་འདུག་རེད་རེད་རེད། ད་དེ་རྡོག་རྡོག་བྱས་ན་ག་རེ་ཟེར་དེ་རང་གི་ལ་ཡ་དེ་བྱས་ཡོད་ན་ར་དང་པོ་དེ་གལ་ཆེ་དང་པོ་དེ་ནི་ཕྲུ་གུ་ག་འདྲ་སེ་སློབ་གསོ་རྒྱག་དགོས་ལ་དེ་སྦྱང་དགོས་རེད་ཟེར་ར། ཨ་ནི་གཉིས་པ་དེ་ནི་ཅིག་ཕྲུ་གུ་གི་མདུན་ལམ་དང་འབྲེལ་བ་ཡིན་རྒྱུ་དེ་ཚོ་ལ་ཅིག་སེམས་ཤུགས་སྤར་ཡ་དང་ནི་ཅིག་ག་དུས་ནས་མགོ་མ་འགག་ཡ་གི་ཐབས་ཤེས་བྱེད་ཅིག་ནི་གཉིས་པ་དེ་ཞིག་གསུམ་པ་དེ་ཕྲུ་གུ་དང་ངོ་ཤེས་དགོས་ར་དེ་ར། ང་རེད་རེད་ཨ། རེད་རེད་རེད། ད་དྲི་བ་ཅིག་ཡོད་ར། འདི་ད་ད་ག་སེ་འདི་རེད་ད་ཡང་། Hypothetical question རེད་ད། ད་ཅིག་རང་འདི་འདྲའི་ཆགས་ཡོད་ན་ག་འདྲ་ཆགས་ཡོད་བྱེད་ས་ལ་ཅིག་ད། ད་ཅིག་རང་འདི་འདྲ་ཡིན་པ་ཆ་བཞག་ད་ད་ལྟ་བཙན་བྱོལ་བོད་གཞུང་གི་ཤེས་རིག་བཀའ་བློན་ཡིན་པ་ཆ་བཞག་ད་ཤེས་རིག་བཀའ་བློན་ཡིན་ན་ད་རང་གི་ནི་ཅིག་ད་ལྟ་གི་ཤེས་རིག་བཀའ་བློན་བྱས་ནས་ནི་ཅིག་ལས་འགན་ནི་ད་སོ་སོ་འགན་འདི་འཁྱེར་བའི་ཐོག་ནས་ནི་ཅིག་དང་པོ་ག་རེ་ལག་པ་འཆང་ས་རེད། ག་རེ་འགྱུར་བ་བཏང་ཐབས་ཤེས་བྱེད་ས་རེད། རྒྱུ་མཚན་ག་རེ་བྱས་ནས། ཨ་ལེ། ད་དེ་དྲང་པོ་བཤད་པ་ཡིན་ན་ར་འོས་བཤད་ཁག་པོ་རུ་ཞིག་རེད། ག་ཅི་ལབ་པ་ན་ཤེས་རིག་བཀའ་བློན་གྱི་ལས་འགན་དང་ཤེས་རིག་བཀའ་བློན་གྱི་ལས་ཀ་བྱེད་སྟངས་དང་ཨ་ནི་སྤྱིར་བཏང་གི་ཤེས་ཡོན་གྱི་འགྲོ་ཚུལ་དང་ཅིག་གང་གི་གཞུང་གི་འགྲོ་སྟངས་ག་འདྲ་ཡིན་མིན་ཅིག་རྒྱུས་ལོན་ཡོད་མ་རེད། དེ་སྒང་ལ་ཤེས་ཀྱི་ཡོད་མ་རེད། དེ་ཙམ་ལ་ནི་ད་ཁྱོད་ཀྱི་hypothetical question དེ་མིན་དེ་ཡ་ཡ་ཡ་སྐྱེས་ད་ཙམ་ཟེར། ཡིན་ན་ཡང་ད་ངས་བྱས་ན། གཙོ་ཆེ་ཤོས་གཅིག་ད་ངེད་ཀྱི་རེད་བ། ངས་ད་དེ་མི་འདི་སྤྱིར་བཏང་གི་ད་མི་འདི་སྒང་ལ་དེ་ནི་ཚང་མ་གི་ཅིག་བསམ་བློ་ནང་ལ་ཡོད་རྒྱུ་འདྲ་ཅིག་ད་ཡིན་རྒྱུ་ཡོད་རྒྱུ་དེ་ཕྱི་མ་ཐུག་ཡ་འདྲ་ཅིག་ད་ཅིག་དེ་བར་ལ་ཡ་མ་བྱུང་ཡ་འདྲ་ད་དེ་སྒང་ལ་ཡ་ག་སོ་རུ་འགོག་རྐྱེན་དེ་འདྲ་མང་པོ་ཡོད་རྒྱུ་དེ་གཙོ་བོ་གཅིག་ད་དགེ་རྒན་གྱི་མཐོང་ད་འདི་ཡར་རྒྱས་བཏང་ཡ་ཆེད་དུ་ལ་ཡ་ཨ་ནི་གླ་ཆ་ཡར་སྤར་ཡ་དེ་གལ་ཆེན་པོ་གཅིག་མཐོང་གི་འདུག་ངེད་ཀྱི་ངོས་ནས་ར། གླ་ཆ་ཡར་སྤར་ཡ་དགེ་རྒན་གྱི་གླ་ཆ་ཡར་སྤར་ཡ་བྱས་ར་བ། དགེ་རྒན་གྱི་གླ་ཆ་ཡར་སྤར་བའི་ཐོག་མཉམ་དུ་ལ་ཡ་ཨ་ནི་དགེ་རྒན་དེ་དགེ་རྒན་གྱི་ཆུ་ཚད་ལ་ཡ་ཞིབ་འཇུག་ལོ་ནས་ལོ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད། དེ་འདི་གཉིས་མཉམ་དུ་འགྲོ་ཡ་དེ་ག་རེ་བྱུང་གི་ལབ་ན་ང་ཚོ་ལ་དགེ་རྒན་ཡག་པོ་དགོས་ཀྱི་ཡོད་རེད་རེད་བ། དགེ་རྒན་ཡག་པོ་ཡོང་ཡ་ལ་ཨ་ནི་གླ་ཆ་སྤར་དགོས་ཀྱི་ཡོད་པ་རེད་བ། གླ་ཆ་སྤར་བ་དང་མཉམ་དུ་ལ་ཡ་དགེ་རྒན་ཡག་པོ་བསྡད་དགོས་ཀྱི་ཡོད་རེད། དགེ་རྒན་གླ་ཆ་ཡར་སྤར་བྱས་བྱས་ནས་དགེ་རྒན་རང་ཅག་མི་འདི་སློབ་སྦྱོང་མ་སྔོན་མ་གི་སློབ་ཁྲིད་ཐབས་ལམ་ག་རང་ཡིན་པ་དེ་རང་ཅག་རང་ཅག་འགྲོ་བསྡད་པས་ན་འགྲིག་གི་མ་རེད་བ། དེ་ཙམ་ཙམ་ལ་ཡ་ཨ་ནི་དགེ་རྒན་ཚད་དང་ལྡན་པ་འདུག་མི་འདུག་ཅིག་ཞིབ་འཇུག་བྱེད་སྲོལ་བྱེད་ལུགས་ཅིག་དགོས་རེད་བསམ་གྱི་འདུག་ལོ་ལོ་ལ་ཡ་ར། སར་ཊི་ཕི་ཀེཊ་ནས་རེད། ལོ་ལོ་ལ་སར་ཊི་ཕི་ཀེ་ཤན་གསར་པ་གསར་པ་དགོས་ཀྱི་ཡོད་བཟོ་གི་ཡོད་ནས་རེད། ལོ་5་རིང་ལ་ཡ་ཨ་ནི་ཅིག་སར་ཊི་ཕི་ཀེ་ཤན་ཅིག་དགོས་ཀྱི་ཡོད་བཟོ་གི་ཡོད་ནས་རེད། མི་འདི་གང་ལྟར་ཅིག་དེ་འདྲ་ཅིག་དགོས་རེད་བསམ་གྱི། དཔེ་ཆ་བཞག་ན་ང་ཚོ་དུ་བ་ལ་ཡིན་པས་ན་ད་ང་ཚོ་ལ་དེ་ད་ཤུགས་ཨ་རི་རྒྱག་ནས་མི་འདི་སོ་སོ་ཨ་རི་ཆགས་ཡིན་པ་རོ་ཅིག་ད་འདི་ཨ་རི་དུ་བ་ལ་ཡིན་པས་ན་ཅིག་སི་ཊེཊ་སི་ཊེཊ་ལ་བབ་པའི་ཅིག་སི་ཊེཊ་རང་གི་མི་འདི་ཊི་ཆིང་སར་ཊི་ཕི་ཀེཊ་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་འདུག་ཨ། རྙོག་དྲ་ཚ་བོ་ཅིག་ཡིན་གྱི་དེ་ཡིན་ནས་དོན་དངོས་ཐོག་ལ་ཡ་དེ་ག་རེ་དགེ་རྒན་ཆུ་ཚད་ཡག་པོ་སླེབས་ཡ་ཅིག་དེ་རེད་བ་ད། རེད་རེད་རེད། བ། དེ་ལ་སོང་ལ་ད་དེའི་རྒྱབ་ལོགས་ལ་དཔལ་འབྱོར་གྱི་ཐོག་ནས་ཡ་ཅིག་འགྲོ་སྟངས་ལོགས་ཀ་ལོགས་ཀ་ད་ཅིག་དེ་ཁེ་ཕན་ད་དེ་མ་མང་པོ་ཅིག་ཡོད་སྲིད་ཀྱི་རེད། དེ་ཡིན་ནས་གང་ལྟར་གཙོ་བོ་ཅིག་དགེ་རྒན་ཆུ་ཚད་ཡག་པོ་ཡོང་ཡ་དེ་རེད་བསམ་གྱི་འདུག་ངས་བྱས་ན་ར། དགེ་རྒན་ཆུ་ཚད་ཡག་པོ་ཡོང་ཡ་ལ་ཡ་གླ་ཆ་སྤར་དགོས་ཀྱི་རེད། དགོས་ད་དགོས། དགེ་རྒན་ལ་ཡ་གླ་ཆ་ཡར་སྤར་སོང་བ་ཡིན་པས་ན་ཨ་ནི་རང་བཞིན་གྱིས་ཨ་ནི་དགེ་རྒན་བྱེད་འདོད་ཡོད་པ་ཟེར་ནས་རེད། ད་མི་ནས་མང་པོ་ཅིག་བསམ་བློ་བཏང་བས་ན་སོ་སོ་འཚོ་གནས་དང་འབྲེལ་བའི་སླེབས་ཀྱི་ཡོད་ར། ད་མི་གཅིག་ཡིན་པས་ན་སོ་སོ་དམིགས་ཡུལ་སུམ་དུ་ཙམ་ལ་ཡ་གཙོ་བོ་གཅིག་ཨོ་ཁེ་ལས་ཀ་འདི་བྱས་པས་ན་ནི་དངུལ་ཡག་པོ་ཅིག་བསགས་ཐུབ་ས་རེད། ད་བསམ་མ་སོ་སོ་ཁ་གསོ་ས་རེད། སོ་སོ་གསོ་ས་མ་རེད། དྲི་བ་གཅིག་རེད་བ། ཨ་ནི་ཁ་གསོ་ལ་ཡ་ཨ་ནི་འདི་ཡི་མཇུག་ལ་ཡ་ཨོ་ཁ་གསོ་ས་རེད་བསམ་ན་ཨ་ནི་མཇུག་འདི་ལ་ཡ་ང་འདི་ལ་དབྱིངས་འདུག་མི་འདུག་ཨོ་ཁེ་དབྱིངས་འདུག་ང་འདི་ལ་དབྱིངས་ཡོད་པས་ན་ངས་འདི་བྱས་པ་ཡིན་པས་ན་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་འདུག་ཐོགས་མི་འདུག་རེད་བ། ད་དེ་ཚང་མ་རྩིས་འགྲོ་བ་ཡིན་ན་རེད་བ། ད་ལྟ་ཆ་ནས་ཨ་ནི་དགེ་རྒན་གྱི་ལས་འགན་ལ་རྩིས་འགྲོ་བ་ཡིན་ན་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད་པས། ཐོགས་ཀྱི་ཡོད་རེད། ཏན་ཏན་ཐོགས་ཀྱི་ཡོད་རེད་བ། ཨ་ནི་དགེ་རྒན་ཆེད་ལ་དབྱིངས་ཡོད་རེད་པས། ཡོད་མ་རེད། དེ་དྲི་བ་དགེ་རྒན་སོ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 ་དྲི་བ་གཅིག་རེད་བ། རེད་བ། རེད་རེད། ཨ་ནི་དགེ་རྒན་ཆེད་ནས་ཨ་ནི་ཁྱོད་ཁ་གསོ་ཐུབ་དེ་ཁ་གསོ་མི་འདུག་ད་དེ་ཡང་དྲི་བ་ཆེན་པོ་ཞེ་པོ་ཅིག་རེད། ད་མི་འདི་སྤྱི་ཚོགས་ཁ་ལ་མི་འདི་དྲི་བ་ཆེན་པོ་ཞེ་པོ་ཅིག་རེད། འདི་གི་ངེད་ཀྱི་འདི་འདྲ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པའི་ད་ཡང་དགེ་རྒན་རིགས་གསུམ་འདྲ་བོ་ཞིག་རེད། དཔེ་ཆ་བཞག་ན་TCV གི་དགེ་རྒན་ཁག་ཅིག་ཡོད་རེད། ཨ་ནི་སམ་བྷོ་ཊ་དགེ་རྒན་ཁག་ཅིག་ཡོད་རེད། ཨ་ནི་ད་སྔོན་མ་ཨ་ནི་རྒྱ་གར་གཞུང་རང་གི་CST གི་ད་དགེ་རྒན་རྙིང་པ་ཡིན་ནའི་རེད། འདི་རིགས་གཅིག་ཡོད་རེད་བསམ་གྱི་འདུག་ར། དེ་མ་ཡིན་པ་ཡང་ཅིག་ད་ལྟ་ཨ་ནི་མ་སུ་རི་གཏན་སློབ་ཁག་ཡིན་པས་ན་འདི་ལ་ཁ་ཡང་དགེ་རྒན་རིགས་གཅིག་ཆགས་འདུག་ར། དེ་ཁ་ཤས་ཆགས་ཡོད་རེད། ཁ་ཚང་མ་ལ་ཡང་གླ་ཆ་འགྲོ་སྟངས་གཅིག་པ་ཡོད་རེད་ཡོད་མ་རེད་ལབ་ཡ་དེ། ངས་བལྟས་པས་ན་ངས་ད་ལྟ་གོ་རྒྱུ་ཡིན་པས་ན་མེད་རྒྱུ་འདྲ་ཞིག་མཐོང་སོང་ར། ད་དེ་གཞུག་ལ་འགྱུར་བ་འགྲོ་ཡོད་མེད་ང་ཧ་གོ་མེད་ད་ར། དེ་ཙམ་ལ་ཡང་ཨ་ནི་སྤྱི་ཡོངས་ཀྱི་བོད་པའི་དགེ་རྒན་ཡིན་པས་ན་བོད་པའི་སློབ་གྲྭ་ལ་བསླབ་ནི་དགེ་རྒན་ཡིན་པས་ན་ར། གླ་ཆ་འདི་དང་པོ་བྱས། ཨ་ནི་དགེ་རྒན་ཨ་ནི་ལོ་ནས་ལོ་ལ་ཡང་ཨ་ནི་ཅིག་ཞིབ་འཇུག་བྱེད་དགོས་ཀྱི་ཡོད་ནའི་རེད། ག་འདྲ་ཡིན་པས་ན་ཅིག་ཚད་དང་ལྡན་པ་དེ་འདུག་མི་འདུག་རེད་བ། འདི་ལ་ཞིབ་འཇུག་བྱས་ཅིག་འདི་གཉིས་མཉམ་དུ་མཉམ་དུ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ད་འདིའི་འོག་ནས་རེད་བ། ད་ཅིག་ཀ་རི་ཀུ་ལམ་དང་འདི་ཚོ་མང་པོ་བྱོས་རེད་བ། ད་འདི་ནི་ངས་ག་རེ་ག་རེ་བྱེད་ཀྱི་ཡིན་མིན་ང་ཧ་གོ་མི་འདུག་རེད་བ། ཡིན་ནའི་ངས་དང་ཤོས་ངས་འདི་འདི་གལ་ཆེན་པོ་མཐོང་གི་འདུག་རེད་རེད་རེད། ད་འདི་འདྲ་འདི་ཙམ་པ་ད། འདི་ར་ད་རང་གི་ད་ལྟ་གི་བསམ་ཚུལ་བྱས་པ་ན་ཅིག་དགེ་རྒན་ཡག་པོ་དགོས་རེད། དགེ་རྒན་ནི་དགེ་རྒན་ཤེས་ཡོན་ཅན་ནི་སྤུ་གུར་མ་ལོ་སྤྲད། ཨ་ནི་ལེ་བོ་མ་ད་གི་ནག་རི། ད་ཡང་ཨ་འགྲོ་སོ། དགེ་རྒན་ཤེས་ཡོན་ཅན་ལ་དེ་ཡང་ཅིག་འདི་ལ་གོ་མ་ད་བད་ཁོ་ར། ཤུགས་ཕྱུག་པོ་ཡིན་རྒྱུ་བྱས། བུ་དེ་ཚོ་ག་འདྲ་སྐྱོ་བོ་བྱས། པད་ཁོ་ར་ཨ་ནི་སྦ་ཁུག་སྐམ་རྒྱུ་ཡིན་རྒྱུ་བྱས། ཨ་ནི་དགེ་རྒན་གྱིས་ནི་དངུལ་རྩིས་བྱས་བྱས། ཨ་ནི་སྤུ་གུ་ལ་སྦ་ཁུག་ནང་ལ་བླུག་ཡ་དེ་འདི་ལ་འོ་མ་རེད་ད་གས། གཉིས་ཙམ་གཉིས་ཙམ། ཨ་ནི་ད་ང་གཉིས་འོ་ཆགས་སོང་། ག་ཚོད་འགྲོ་འདུག་ཨ་ཧ་མོ་ད་ཁྱོད་ང་ལ་བཀའ་ཡི་མི་འདུག་ང་མ་བཀའ་ན་ར་ང་བཤད་བསྡད་ཀྱི་རེད་ད། རེད། ཁྱེད་རི་ཀོར་བྱེད་མི་འདུག་རི་ཀོར་ད་བྱེད་དེ་བྱེད་པ་ང་ལ་མའོ་ཐོན་དེ་བྱེད་རྡོབ་ཚ་ལ་སྤུ་གུ། ཁྱོད་ང་ལ་པི་རེང་འགྲོ་འཁྲབ་སྟོན་རེད་བསམ་གྱི་དེ་ཡོང་མ་ད། དྲི་བ་ཐ་མ་ཅིག་ད་དྲི་བ་ཐ་མ་འདི་ག་རེ་ཡིན་ལབ་ན་ང་ཚོ་ད་ཅིག་ད་རང་ད་གིན་ལབ་པ་ནང་བཞིན་རེད། ང་ཚོ་ཅིག་མི་ཚེ་འདི་ལ་ང་ཚོ་སློབ་སྦྱོང་བྱེད་དེ་དགོས་ར། ཡང་སློབ་སྦྱོང་བྱེད་ཡ་དེ་ལ་ཡང་ཅིག་བྱེད་སྟངས་མ་འདྲ་མང་པོ་ཅིག་གི་ཐོག་ནས་ཡིན་ནའི་འདྲ། མི་སོ་སོ་གི་རྩལ་ཐོག་ནས་ཡིན་ནའི་འདྲ། ཁ་ཤས་བྱེད་ཡ་གི་དུས་ཚོད་གཅིག་པ་དང་སློབ་སྦྱོང་བྱེད་སའི་གཞི་དེ་གཅིག་པ་ཡིན་ནའི་ཡང་ཅིག་ཁ་ཤས་ཀྱིས་ཁོ་མང་ང་ཧ་གོ་ཐུབ་ཡ་གོ་ཐུབ་མང་ང་ཡོང་ཐུབ་ཡ། ཁ་ཤས་ནི་ཞེ་དྲག་བྱེད་མ་ཐུབ་ཡ་ཡོང་གི་ད། འདི་ཁྱད་པར་དེ་ནི་ང་ཚོ་བོད་པ་ནང་ལ་ཅིག་ལབ་སྟངས་ཡོད་ར། ད་ཁོ་རིག་པ་ཡོད་ར་རིག་པ་ཡོད་མ་རེད་ལབ་ཀྱི་ད། ད་དེ་རང་དངོས་གནས་རིག་པ་ལབ་དེ་ཅིག་ང་ཚོ་སྐྱེས་སྟོབས་ཀྱི་ནུས་པ་ཅིག་རེད་བསམ་གྱི་འདུག་ཡང་མིན་ན་ཅིག་འདི་ཅིག་རིག་པ་ལབ་དེ་སྦྱངས་སྟོབས་ཀྱི་ནུས་པ་ཅིག་སོ་སོ་གི་འདི་ལ་དཀའ་ལས་བརྒྱབ་ནས་ཡང་རིག་པ་ཡར་རྒྱས་བཏང་ནས་རིག་པ་ཡར་རྒྱས་འགྲོ་ཡ་ཡོད་ཀྱི་རེད། ཡང་མིན་ན་རིག་པ་ཡོད་རེད་མ་རེད་ལབ་དེ་སོ་སོ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་རེད། ག་རེ་བསམ་གྱི་འདུག་ད་དེ་ཏན་ཏན་ཚིག་ནང་ཁྱོད་རང་དྲི་བ་བཏང་ཡ་དེ་ནོར་མ་སོང་། ད་མི་འདི་སི་པེ་ཤ་ལི་སི་ཅིག་བཏང་སོང་ཟེར་ཉེ་ཚ་ཡིན། ད་དེ་མི་འདི་ཚང་མ་འགྲོ་རེད། ཚིག་ནང་བསམ་སྟངས་ད་ར། ཨ་ནི་ད་མི་འདི་མེ་ད་ལྟ་ང་ཚོ་ལབ་དགོས་རེད། སི་པེ་ཤལ་ཨེ་ཇུ་ཀེ་ཤན་ལབ་ཡ་དེ་ཚོ་སླེབས་རེད་བ། ད་ཕིལ་ཌི་སི་པེ་ཤལ་ཨེ་ཇུ་ཀེ་ཤན་ལབ་ཡ་དེ་ཚོ་མི་འདི་ཨ་ནི་སྤུ་གུ་དབང་པོ་སྐྱོན་ཅན་ཟེར་ནའི་རེད། ཨ་ནི་སྤུ་གུ་ཡག་པོ་ཀློག་མ་ཤེས་ནི་ལབ་ནའི་རེད། ཀློག་མ་ཐུབ་ནི་ལབ་ནའི་རེད། རེད་བ། སྤུ་གུ་ཁ་ཤས་ཡང་ཅིག་རྩིས་དང་དེ་འདྲའི་སྒང་ལ་ཁྱོན་ནས་མ་འཇོན་ནི་ཡོད་སྲིད་རེད། ད་ཁྱོད་སློབ་ཕྲུག་མང་པོ་ཅིག་སློབ་ཕྲུག་10་20་བྱས་པ་འདི་ནང་ལ་ཌའི་ཝར་སི་ཊི་ཞེ་པོ་ཡོད་རེད། ད་དེ་ནང་ལ་གི་ཁ་ཤས་མི་འདི་རྩིས་སྒང་ལ་ཡག་པོ་ཡོད་རེད། ཁ་ཤས་མི་འདི་ཨི་མེ་ཇིན་བྱེད་ཡ་ལ་ཡག་པོ་ཡོད་རེད། ཁ་ཤས་མི་འདི་ཡང་ཅིག་བྲིས་ཡ་ལ་ཡག་པོ་ཡོད་རེད། ཡིན་ནའི་ཀློག་ཡ་ལ་ཡག་པོ་མེད་རྒྱུ་ཡོད་རེད། ཁ་ཤས་བཤད་རྩལ་ཞེ་པོ་ཡོད་རྒྱུ་བྱས། ཡང་མིན་ན་ཡང་ཅིག་ཚན་རིག་དང་དེ་འདྲའི་སྒང་ལ་སླེབས་ཙམ་ན་ཡང་མ་ཤེས་ནི་ཞིག་འདུག་ད་དེ་མི་འདི་ཚང་མ་མི་འདི་སོ་སོ་སྐྱེས་སྟོབས་ཀྱི་ནུས་པ་ཟེར་གྱི་ཡོད་ན་རེད། ད་སྐྱེ་བ་སྔོན་མ་ཁས་ལེན་གྱི་ཡོད་ན་ཡང་ནི་འགྲེལ་བཤད་ལོགས་ཀ་ཅིག་ཡོད་སྲིད་ཀྱི་རེད་བ། ཡིན་ན་སྐྱེས་སྟོབས་ཀྱི་ནུས་པ་ཟེར་གྱི་ཡོད་ན་རེད། འདི་མཉམ་དུ་ལ་སོ་སོ་སྐྱེད་སྲིང་བྱེད་དུས་ཙམ་པ་ལ་ཕ་མ་མཉམ་དུ་སྐྱེད་སྲིང་བྱེད་སྟངས་དང་ཨ་ནི་ཕ་མའི་བེག་གྲའུན་ཌི་བྱེད་རོགས། ཕ་མའི་གི་སློབ་སྦྱོང་དང་ཤེས་ཡོན་འདི་ག་རེ་ལ་འབྲེལ་བ་ཡོད་མེད་དང་འདི་གི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་ཆགས་འདུག་འདུག་ད་འདི་མ་ཡིན་པའི་ཅིག་ང་ཚོ་བོད་པ་སྤྱི་ལ་འགྲོ་ཞིག་བསམ་བློ་བཏང་ནས་བཞག་བཞག་ཡིན་ན་ང་ཚོ་འདི་ང་བསམ་བློ་བཏང་ས་འདི་དཔེ་འདུག་བསམ་གི། མི་མང་པོ་ཅིག་གིས་ཊརམ་འདི་འདྲ་ཅིག་བེད་སྤྱོད་བཏང་གི་འདུག Historically marginalized group ལབ་ཡ་ཅིག་མི་འདི། ང་ཚོ་འགྲོ་ཞིག་བསམ་བློ་བཏང་དང་ཁྱོད་དང་ང་གི་པཱ་ལགས་ཨ་མ་ལགས་འགྲོ་བསམ་བློ་བཏང་དང་ཀལ་ཅར་རེ་ཝོ་ལུ་ཤན་དཀྱིལ་མ་དུ་བ་ལ་སྐྱེ་རྒྱུ་འགྲོ་ཞིག་རེད་རོ། རེད། དེ་འདྲ་ཞིག་དེ་འདྲ་འགྲོ་ཞིག་དེ་འདྲའི་དཀྱིལ་མ་ལ་སྐྱེ་རྒྱུ་གི་སྤུ་གུ་འགྲོ་ཞིག་བསམ་བློ་བཏང་བའི་མི་ན་ཁོང་ཚོ་སློབ་གྲྭ་འགྲོ་ཡ་རག་ཡོད་རེད་བས། རེད་བ། ངལ་ད་མང་པོ་ཞིག་བསགས་ཡོད་རེད། སྡུག་རུས་ད་མང་པོ་དཀའ་ངལ་ད་མང་པོ་ཞིག་མྱངས་ཡོད་རེད། སློབ་གྲྭ་འགྲོ་ཡ་དུས་ཚོད་རག་ཡོད་རེད། སློབ་གྲྭ་འགྲོ་ཡ་དུས་ཚོད་རག་མེད་པ་ནས་ཁོང་ཚོ་ལ་མཐོང་རྒྱ་ཐོས་རྒྱ་གང་ཙམ་ཆགས་ཡོད་རེད། ཁོང་ཚོ་གི་མཐོང་རྒྱ་ཐོས་རྒྱ་གི་ཁྱད་ཆེ་ཆུང་དང་མ་སོང་ནས་ག་ཚོད་བཟོས་ཡོད་རེད། དེ་ལ་དཔག་པའི་ཨ་ནི་ཅིག་ང་ཚོའི་ཕ་མ་དེ་ཚོ་ཁོ་རང་ཚོ་ཤེས་ཡོན་གྱི་ཆུ་ཚད་ག་ཚོད་བཟོས་མེད་འདི་ལ་དཔག་པའི་ཨ་ནི་ང་རང་ཚོ་ལ་ཡ་བསླབ་བྱ་རྒྱག་སྟངས་དེ་འདྲ་ཅིག་བསླབ་བྱ་རག་ཡོད་ར། དེ་གས་ཏན་ཏན་ང་ཚོ་གི་མི་ཚེ་ནང་ལ་ཨ་ནི་འགྱུར་བ་ཏན་ཏན་ཤུགས་ཆེན་པོ་ཞིག་བཏང་ཡོད་རེད་ད། ངའི་བསམ་སྟངས་བྱས་པ་ན་དེ་འདྲའི་བསམ་གྱི་འདུག་ར། དེ་བསམ་པ་ལ་ཡ་ད་ཡིན་ནའང་སྤྱི་ཚོགས་མང་པོ་ཅིག་ག་རེ་ལབ་ན་ཨ་ནི་མེ་རི་ཊོ་ཀི་རེ་སི་ལབ་ཡི་འདུག་མི་འདི་ཅིག་མི་འདི་སུ་ལ་མི་འདི་ནུས་ཤུགས་དང་མ་སོང་ནས་ཅིག་སློབ་སྦྱོང་དང་མ་སོང་ནས་ག་རེ་བྱས་ཡོད་པས་ན་འདི་ལ་གཞི་བཞག་ནས་ཐོག་ནས་འགྲོ་གི་ཡོད་ར་ད། རེད་རེད། ད་ལབ་ཡ་དེ་ཚོ་དེ་འདྲའི་སྒང་ལ་སླེབས་ཡོད་རེད་ད། མི་འདི་ཁྱོད་འདྲ་མཉམ་ལབ་ཡ་དེ་ག་འདྲ་ཞིག་ལ་རྩིས་ཀྱི་ཡོད། འདྲ་མཉམ་ལབ་ཡ་དེ་ཨ་ནི་མི་ཚང་མ་ལ་གཅིག་པ་སྤྲད་ན་འདྲ་མཉམ་རེད་པས། དཔེ་ཆ་བཞག་ན་ང་ཚོ་ཨ་ནི་སྤྱི་ཚོགས་ནང་ལ་ཡིན་པས་ན་བཙན་བྱོལ་བོད་གཞུང་གི་ཨ་ནི་སྤུ་གུ་སྐྱེ་རྒྱུ་གི་ཨ་མ་དེ་ཚོ་ལ་ཡ་ཨ་ནི་རྩམ་པ་དང་ཨ་ནི་འོ་མ་དང་ག་རེ་ཡིན་ནའི་གཅིག་ཚུལ་བཞིན་གཅིག་པ་གཅིག་པ་གཅིག་པ་བྱས་སྤྲད་དགོས་ར། དེ་འདྲ་ཡི་འདི་ཅིག་ཡོད་རེད་ད། ཨ་ལས། ཡིན་ན་འདི་ཡིན་པས་ན་འདི་ཨི་ཀུ་ཝལ་རེད་ད། རེད་བ། ཨི་ཀུ་ཝལ་རེད་དེ། བསམ་བཏང་བས་ན་ཨོ་མི་ཚང་མ་ལ་ཨའི་ཊམ་གཅིག་པ་རག་གི་འདུག་མི་འདི་ཨོ་ཀེ་རྩམ་པ་ཡིན་པས་ན་རྩམ་པ་ཀི་ལོ་1་དང་ཨ་ནི་འོ་མ་ཡིན་པས་འོ་མ་འདི་ཨ་ནི་གཅིག་པ་གཅིག་པ་ཨའི་ཊམ་གཅིག་པ་གཅིག་པ་རག་གི་འདུག་ད་མི་འདི་མང་པོ་ཅིག་གིས་ཨི་ཀུ་ཝི་ཊི་ཨི་ཀུ་ཝ་ལི་ཊི་ལབ་ཡ་དེ་འདི་སྒང་ལ་གཞི་བཞག་ན་ཨོ་གཅིག་པ་ཚང་མ་ལ་གཅིག་པ་རག་གི་འདུག་གཅིག་པ་རེད། གཅིག་མཚུངས་རེད། འདྲ་མཉམ་རེད། འདི་དངོས་གནས་འདྲ་མཉམ་ཆགས་ཀྱི་རེད་ལབ་ཡ་དེ་ཨ་ནི་མི་མང་པོ་ཅིག་དཔེ་ཆ་བཞག་ན་ཇིང་སི་ལབ་ཡ་འགྲོ་ད་སི་ཊོན་སི་ལབ་ཡ་འགྲོ་ད་ཨ་ནི་ད་གར་སོ་ད་ཨི་ཀུ་ཝི་ཊི་སྒང་ལ་ཡ་ཐིའོ་རི་སི་ཁ་ཤས་ཅིག་ཡོད་རེད། ཁོང་ཚོ་གིས་བཤད་སྟངས་ཡིན་པས་ན་ཨོ་ཨི་ཀུ་ཝ་ལི་ཊི་ལབ་ཡ་དེ་མི་འདི་ཡིན་གཅིག་མིན་གཅིག་གཅིག་པ་ཕྱིན་ནས་ནི་སླེབས་དགོས་ཡ་ཅིག་མ་རེད། དེ་རི་སལ་ལ་བསམ་བློ་གཏོང་དགོས་རེད། ཕར་ཕྱོགས་ལ་ཨིམ་པེག་ག་འདྲ་རོ་ཅིག་བཟོ་གི་འདུག་བུ་ཅིག་ལ་ཡ་འོ་མ་ནི་འོ་མ་ད་རྩམ་པ་ཀི་ལོ་1་དང་འོ་མ་འདི་ཏ་ཙ་འགྲོ་འདི་འདྲ་ཅིག་གི་ཁྱད་པར་སུ་མ་རེད་བ། བཏང་བས་ན་ར། ཡིན་ནའང་དེ་ནི་མི་སྐྱོ་ཅིག་ལ་ཡ་རག་པས་ན། ཁྱད་པར་སུ་ར། ར། དེ་ཙམ་ལ་ཡ་ཨི་ཀུ་ཝ་ལི་ཊི་ལབ་ཡ་དེ་ག་འདྲ་ཞིག་ལ་རྩིས་རྒྱག་དགོས་རེད། ད་དེ་ཡང་ཌི་སི་ཀ་ཤན་ལོགས་ཀ་རེད་ད། དེ་ཙམ་ལ་ཡ་ད་འདི་གང་ཟག་དེ་ཐལ་བ་འགྲོ་ཅིག་ཆགས་ས་ཡིན་ནའི་ད་ངས་ཀྱི་བསམ་སྟངས་བས་ན་ད་སྤུ་གུ་གི་སྦྱང་སྟོབས་རིག་པ་ཡོད་མེད་ད་རིག་པ་ཡོད་དང་མེད་ལབ་ཡ་དེ་ཚང་མ་བད་སྐོར། སྤུ་གུ་སྒེར་སོ་སོ་ལ་ཁྱད་པར་འགྲོ་གི་རེད། རེད་བ། ཨབ་བྷི་རིང་གིང་འདི་ལ་ཁྱད་པར་འགྲོ་གི་རེད། སོ་སོ་གི་ཀླད་པའི་ནུས་སྟོབས་ཟེར་ནའི་རེད། ད་ཤེས་ཚད་འདི་ལ་ཁྱད་པར་འགྲོ་གི་རེད། དེ་མ་ཡིན་པའི་སོ་སོ་གི་ཁོར་ཡུག་དང་སོ་སོ་གི་གྲོགས་གཉེན་ཉེ་ཚང་མ་ལ་ཡ་ཁྱད་པར་ཏན་ཏན་འདི་ཚང་མ་གི་ཁོར་ཡུག་གི་ཁྱད་པར་བཟོས་ཡོད་རེད་བསམ་གི། ད་འདི་ལ་ག་རེ་ལབ་དགོས་ལབ་ན་ཐིའོ་རི་སི་དེ་ཚོ་གི་འདི་ལར་ནིང་ལབ་ཡ་དེ་ཨ་ནི་ཀོན་སི་ཊྲག་ཊི་བི་སི་ནང་ལ་ཀོག་ནི་ཊི་བི་ཛམ་དང་དེ་འདྲ་མང་པོ་བཤད་ལས་ཙམ་ལ་ཁོང་ཚོས་ག་རེ་བཤད་ཡོད་རེད། སོ་ཤལ་ཀོན་སི་ཊྲག་ལབ་ཡ་དེ་ཊརམ་བེད་སྤྱོད་བཏང་གི་རེད། ད་སོ་སའི་ཊི་དང་ཨིམ་པེག་ཡོད་རེད། ནི་ཤུགས་རྐྱེན་ཐེབས་ཀྱི་རེད་ལབ་ཆོག་ར། སྦྱང་ཡ་ཤེས་ཡོན་ལ་དེ་གི་ད་མང་པོ་ཞིག་ལབ་དགོས་རེད། ད་མི་འདི་ང་ཚོ་མིན་པས་ན་རྒྱ་གར་འགྲོ་བ་ལ་ཁྱོད་ཕ་མ་དེ་འདྲ་ཐུག་མེད་ན་ཁོང་ཚོ་སྤུ་གུ་ལ་བསམ་བཏང་ད་སྤུ་གུ་ཡི་མ་འོངས་པ་ལ་བསམ་བཏང་ད་ང་ཨ་རི་ལ་འགྲོ་དགོས་འདུག་ལབ་ཡ་ཞིག་ཡོད་རེད་བ། ད་རེད་རེད། ད་དེ་ངས་དོན་དག་རྡོག་རྡོག་བཤད་པ་ན་གོ་སྐབས་དེ་བཤད་དགོས་རེད། གོ་སྐབས་དེ་བཤད་པ་ན་ཨ་རི་ལ་གོ་སྐབས་ལོགས་ཀ་ཅིག་ག་རེ་ཡོད་རེད། སྤུ་གུ་ལ་ཌོ་ལར་སྤུ་གུ་དེ་ཨ་རི་ལ་ན་ཌོ་ལར་མང་རག་གི་རེད། འདི་མ་རེད་བ། ཤེས་རྒྱ་དང་མཐོང་རྒྱ་ད་དེ་ཡར་རྒྱས་བཏང་ཡ་ལ་དགོས་རེད་བ། ངས་བྱས་པ་ན་དེ་འདྲ་ཞིག་རེད་བསམ་གྱི་འདུག་ར། ད་སྤུ་གུ་ཡི་མ་འོངས་པ་ལ་བསམ་བཏང་འགྲོ་རྒྱུ་ལ་ཡ་དེ་རེད་བ། འདི་ལ་བསམ་ལ་ཡ་ཏན་ཏན་ཁོར་ཡུག་དང་མང་པོ་ཅིག་མཉམ་དུ་བསྟུན་ནས་ཆགས་ཀྱི་འདུག་བསམ་གྱི་འདུག་ད། སྙིང་རྗེ་སྙིང་སྙིང་ཚོ་ཟེར་ད་ཁྱོད། དེ་ད་དངོས་གནས་འདྲ་བོ་ལ་ཟེར་ང་ཚོ་འདི་ད་མི་གཅིག་གི་ག་ལབ་དགོས་རེད། ད་ཁོ་རྒྱབ་ལྗོངས་ལ་དཔེ་ཁྱད་པར་ཡོད་རེད་ར། རྒྱབ་ལྗོངས་ཀྱི་ཅིག་ཨ་ནི་མི་གི་བསླབ་བྱ་རྒྱབ་སྟངས། མིའི་སྐད་ཆ་བཤད་སྟངས། གྲོགས་པོ་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ཚང་མ་ལ་འབྲེལ་བ་ཆགས་ཀྱི་འདུག་ཡ། ང་རང་སྒེར་འགྲོ་ཆ་བཞག་ན་དུས་ཚོད་གཅིག་ལ་ཡང་ཅིག་ཁོ་ཡོད་སྤྱང་པོ་ད་ཁོ་ཞེ་པོ་ཤེས་ཀྱི་རེད་ད་ལབ་ཤེས་ར། སོ་སོ་བས་ནི་སུ་པར་པ་ཝར་ཡོད་ཀྱི་འགྲོ། དངོས་གནས་ཤེས་ཀྱི་ཡོད་པ་འགྲོ་ར། ཨ་རེད། དངོས་གནས་ཤེས་ཀྱི་ཡོད་རེད། ནམ་རྒྱུན་བྱེད་ཐུབ་མི་ཐུབ་ཀྱི་འདུག་བྱེད་ཐུབ་ཡ་ཆགས་ཡོད་ཀྱང་། ཨ་ནི་ཡང་སོ་སོ་ཡང་དུས་ཚོད་གཅིག་ལ་སླེབས་ར། ཡང་ཅིག་ཀམ་པི་ཊི་ཤན་དེ་དཔེ་ཤུགས་ཆེན་པོ་ཆགས་ཡོང་དུས་ཙམ་པ་ར། ཨ་ནི་མི་ཁ་ཤས་པ་ཧང་སང་འཇོན་པོ་ཧང་སང་སྤྱང་པོ་དེ་འདྲ་ཐུག་ཡོང་དུས་ཙམ་པ་ར། ང་ག་གེ་རེད་མི་འདུག་བསམ་ཡ་ཅིག་སེམས་པ་ནང་ང་ཚོ་ག་གེ་ཤེས་མི་འདུག་ཀླད་པ་དུ་ཚ་ང་ད་ལྟ་བར་དུ་གྱང་ཆུ་ཚོ་ག་བར་འགྲོ་རེད། གར་ཕྱིན་རེད། ང་ད་ལྟ་བར་དུ་གར་ཕྱིན་དེ་བསམ་ཡ་གི་དུས་ཚོད་དེ་ཀླད་པ་དེ་སླེབས་ཀྱི་འདུག་འདི་སླེབས་དུས་ཙམ་པ་ད་སོ་སོ་ལ་མཐོང་ཆུང་བཏང་ཡོང་དུས་ཙམ་པ་ར། ཤེས་ཡ་ཅིག་མི་འདུག་ཤེས་བསྡད་འགྱོ་གི་དྲན་ཡ་མི་འདུག་ཆགས་ཡོང་གི་འདུག་དངོས་གནས་སོ་སོ་གི་སེམས་ཁམས་ལ་ཁྱད་པར་འགྲོ་གི་ཟེར་ར། སོ་སོ་གི་རྒྱབ་ལྗོངས་ལ་ཁྱད་པར་དཔེ་ཤུགས་ཆེན་པོ་འགྲོ་གི་ཟེར། དེ་གི་ད་ལབ་དགོས་རེད། ད་མི་འདི་ཕ་པཱ་ལགས་ཡི་ཆགས་པ་ཡིན་ན་དང་པོ་དེ་སྤུ་གུ་ལ་སེམས་ཤུགས་ཅན་ཡིན་ལབ་དགོས་རེད། ད་ཕྱི་ཐུག་ད་ཁྱོད་ཕྱི་ཐུག་ད་ལ་ཡིན་ལབ་དགོས་རེད། ཕྱི་ཐུག་ད་ཆོམ་ཆོམ་རི་གང་ལ་ཅི། དེ་འདྲ་མ་ལབ། ཆོམ་ཆོམ་དེ་འདྲ་མ་ཆོམ་གི་མ་ཧ་གོ་མི་ས། ཕྱི་ཐུག་ད་ཆོམ་ཆོམ་ལབ་ན། ཁོ་ནི་ཕྱི་ཐུག་ལ་ཅི་ཁྱོད་ཕྱི་ཐུག་ལ་ཅི། ཙམ་ཙམ་འོང་དེ་ཏན་ཏན་རེད། ད་འདི་དངོས་གནས་རེད། ཁྱེད་རང་ལབ་ནང་བཞིན་འདུག་འོང་ནས། རེད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་དེ་རིང་ཆ་ནས་ང་གཉིས་དུས་ཚོད་རྐྱེན་པས་ད་སྐད་ཆ་ཏོ་དཔེ་ལྷུག་པོ་འགྲོ་གི་འདུག་དེ་ནས་ནས་དུས་ཚོད་རྐྱེན་པས་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་མ་འོངས་པ་ཡང་ཅིག་རང་གི་མི་ཚེ་ནང་གི་ཅིག་ཨ་ནི་ག་ལབ་དགོས་རེད། འགྲོ་ལམ་འདི་གཞན་དག་ཅིག་ལ་ཐུག་ཡོད་ནི་རེད། ཡང་ཅིག་སོ་སོ་གི་ག་ལབ་དགོས་ད་ཅིག་སོ་སོ་གི་སློབ་སྦྱོང་དང་སོ་སོ་གོ་རྟོགས་དང་འདི་འདྲའི་ཐོག་ནས་ཡང་ཅིག་གསར་བ་འདྲ་བོ་དང་ཅིག་ཡང་འདི་འདྲའི་སྒང་ལ་བཤད་མཁན་གྲོགས་དང་འདི་འདྲའི་སྒང་ལ་ལབ་མཁན་གྲོགས་དང་འདི་འདྲའི་སྒང་ལ་ཨ་ནི་བགྲོ་གླེང་བྱེད་མཁན་གྲོགས་དང་འགྲོ་བསམ་དགོས་ན་དེ་དུས་ཙམ་པ་ཡང་ག་དུས་ནས་ཕེབས་རོགས་གནང་། ཕེབས་རྐྱང་བྱེད་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་ཐུགས་རྗེ་གནང་། དངོས་གནས་ཁོ་ར་ཁྱོད་འདྲ་བོ་འདི་འདྲའི་མི་འདི་ཨིན་ཝི་ཊེ་ཤན་བཏང་ནས་ཁྱོད་ནི་ཁོ་ར་མ་སི་ད་ཐུགས་རྗེ་ཆེ། རེད། ཐེངས་མ་གཉིས་ཟིན་འདི་བཏང་གི། ཙི་ཙི། དེ་ཡག་པོ་འདུག་མཇུག་མ་ང་གཉིས་མི་འདི་ཁྱོད་རྟག་པར་ང་གཉིས་སྐད་ཆ་བཤད་ཙམ་པ་རི་ཀོཌ་བྱེད་དགོས་འདུག་རི་ཀོཌ་བྱས་ན་ང་གཉིས་སྐད་ཆ་ལྷུག་པོ་ཞུ་གི་འགྲོ་ཡ་དོ། རི་ཀོཌ་མ་བྱས་ན་ཡ་ཡོ་ག་ཅི་དེ་ཨ་བས་ཨ་ལས་ང་ཀོ་སི་ཀོ་ལ་སྣུམ་ཅི་བླུགས་དེ་ལ་ལས། ཀོ་སི་ཀོ་སྣུམ་བླུགས་དེ།